རང་བྱུང་བདག་ཉིད་རྟོགས་པའི་ཕྱིར་ཞེས་པའི་སྐབས་སུ་རང་རྒྱལ་གྱི་ལམ་གྱི་རྣམ་གཞག་བཤད་པ་ངག་དོན་ལ་དཔྱད་པ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་བརྒྱད། ལམ་གྲོལ་ཚུལ་གྱི་ཁྱད་པར་བཤད་པ། འབྲས་བུ་སྒྲུབ་ཚུལ་གྱི་ཁྱད་པར་བཤད་པ། ཚོགས་བསགས་པའི་དུས་ཀྱི་ཁྱད་པར་བཤད་པ། ཁམས་གསུམ་གང་གི་རྟེན་ཅན་ཡིན་དཔྱད་པ། སྤངས་རྟོགས་ཀྱི་ཁྱད་པར་ལ་དཔྱད་པ། འབྲས་བུ་བཞི་པོ་བཞག་ཏུ་རུང་མི་རུང་བ་དཔྱད་པ། སློབ་པ་ཡོད་མེད་ལ་དཔྱད་པ། སྒྲ་བཤད་པ་དང་ས་བཅད་ལྔ་ཡོད་བརྒྱད་ཡོད་པའི་ནང་ནས་དང་པོ་བཞི་གོང་དུ་སོང་ནས་ལྔ་པ་སྤངས་རྟོགས་ལ་ཁྱད་པར་ཡོད་མེད་དཔྱད་པ་ལ། གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་གཞན་ལུགས་དགག་པའི་སྐབས་སུ། དེ་གཞན་ལུགས་དགག་པ་དེ་སྔོན་དུ་སོང་བ་ལྟར་རང་ལུགས་བཞག་པའི་སྐབས་རེད། ཡིན་ནའི་གོང་དུ་ཤོག་ལྡེབ་142ཀྱི་རྒྱབ་ཕྲེང་དང་པོ་ལ་ཡིག་ནོར་ཅིག་ཕྱིན་སོང་། དེ་ལ་ཞུ་ཡས་བརྗེད་པ་ཡིན་ཟེར། དེར་བ་ཤོག་ལྡེབ་142རྒྱབ་ཕྲེང་དང་པོ། ཡང་བྱང་སེམས་ཀྱི་རྟོགས་རིགས་ལས་ལོགས་སུ་རང་སངས་རྒྱས་ཀྱི་ལམ་ཤེས་པར་བྱ་བ་ལ་དགོས་པ་མེད་པར་ཐལ་ཟེར་ཏེ། དེ་བྱང་སེམས་ཟེར་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། དེ་ཉན་ཐོས་སྐོར་ཟེར། ཉན་ཐོས་ཀྱི་ཏག་ཏག་རེད། ག་རེ་ཟེར་ན། བྱང་སེམས་དང་ཉན་ཐོས་གཉིས་རྟོགས་རིགས་ཁག་ཁག་རེད་ལབ་པས། ཨ་ནི་རང་སངས་རྒྱས་དང་ཉན་རང་གཉིས་སྤངས་རྟོགས་ཁྱད་པར་ཡོད་པ་ལ་སྒྲུབ་བྱེད་གང་ཡོད་མ་རེད། འདི་ཉན་ཐོས་དང་རང་སངས་རྒྱས་གཉིས་རྟོགས་རིགས་ཁག་ཁག་རེད་ཟེར་བགོ་བཤའ་བརྒྱབ་དུས། དེ་ནས་ད་ཁྱེད་རང་གིས་ཉན་ཐོས་དང་རང་སངས་རྒྱས་གཉིས་ལ་སྤངས་རྟོགས་ཁྱད་པར་མེད་ན། ཉན་ཐོས་དང་རང་སངས་རྒྱས་གཉིས་རྟོགས་རིགས་ལ་མ་འདྲ་བའི་ཁྱད་པར་ཡོད་རེད་ཟེར་ནས་བཤད་དགོས་ཡ་མི་འདུག་ཨ་ཟེར་བའི་དོན་དག་རེད། བྱས་ཙང་། བྱང་སེམས་ཀྱིས་ཟེར་ན་ཉན་ཐོས་ཀྱི་རེད། ཉན་ཐོས་ཀྱི་རྟོགས་རིགས་ལས་ལོགས་སུ་རང་སངས་རྒྱས་ཀྱི་ལམ་ཤེས་པར་བྱེད་པ་ལ་དགོས་པ་མེད་པར་ཐལ། དེ་གཉིས་སྤངས་རྟོགས་ལ་ཁྱད་པར་མེད་པའི་ཕྱིར། འགྲོ་ཡ་རེད། ཞིབ་ཆ་བྱས་ན། ཨ་ནི་བྱས་ཙང་འདི་ངེས་པར་དུ་བྱང་སེམས་ཟེར་དེ་རེད་གསུངས་འདུག་ཁ་སང་ཉན་ཐོས་ཟེར་དེ། འོ་འདི་ཞུ་ཡས་བརྗེད་པ་ཡིན་ས་རེད། ཨ་ནི་ཞིབ་ཆ་མ་བྱས་ན་ཁ་སང་འདྲ་བོ་ཆགས་འགྲོ་གི་རེད། ད་ཞིབ་ཆ་བྱས་པ་ཡིན་ན་འདི་རེད་དེ་བར་ག་རེ་ཟེར་ན། འདི་ཐལ་འགྱུར་དེ་བྱང་སེམས་དེ་ཚབ་ལ་ཉན་ཐོས་མེད་ན་ཐལ་འགྱུར་དེ་ལ་གོ་བ་ཞེ་དྲག་ཡོད་མ་རེད། དེ་ནས་ཁྱེད་རང་གིས་ཉན་རང་གཉིས་ལ་སྤངས་རྟོགས་ཁྱད་པར་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་ཡིན་ན་བྱང་སེམས་དང་རང་སངས་རྒྱས་གཉིས་ལ་དེ་ནས་ལམ་ལ་དེ་ནས། ལམ་ཤེས་པ་ལ་དགོས་པ་ཡོད་མ་རེད་ཟེར་བའི་བཟོ་འདྲ་ཆགས་འགྲོ་གི་རེད། དེ་ཚིག་གི་ནུས་པ་ཆུང་འགྲོ་གི་རེད། ད་དེ་ཡིན་དུས་ཉན་རང་གཉིས་ཀྱི་སྤངས་རྟོགས་ལ་ཁྱད་པར་མེད་ན། ཉན་ཐོས་ལས་ལོགས་སུ་རང་སངས་རྒྱས་ཀྱི་སྤངས་རྟོགས་ཤེས་པ་ལ་ཨ་ནི་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། བྱས་ཙང་དེ་ཡི་སེམས་ལ་བཞག་དགོས་རེད། བྱང་སེམས་ཟེར་ན་མ་དག་པ་བྱས། ཉན་ཐོས་ཀྱི་རྟོགས་རིགས་ལོགས་སུ་རང་སངས་རྒྱས་ཀྱི་ལམ་ཤེས་པར་བྱ་བ་ལ་དགོས་པ་མེད་པར་ཐལ། དེ་གཉིས་ཀྱི་སྤངས་རྟོགས་ལ་ཁྱད་པར་མེད་པའི་ཕྱིར། འོ་འདི་ལ་ད་གཞན་ལུགས་འགོག་པ་གོང་དུ་སོང་ནས་ད་གཞན་ལུགས་ཀྱི་དེ་ནི་ཉན་རང་གཉིས་ལ་སྤངས་རྟོགས་ལ་ཁྱད་པར་མེད་ཟེར་བ་རེད། ད་འདི་བཀག་ཚར་བ་རེད། ད་རང་ལུགས་ཉན་རང་གཉིས་ལ་སྤངས་རྟོགས་ལ་ཁྱད་པར་ཡོད་པ་བཤད་མཁན་རེད། ཨ་ནི་རང་ལུགས་ནི། སྤྱིར་རང་སངས་རྒྱས་ལ་བསེ་རུ་ལྟ་བུ་དང་ཚོགས་ན་སྤྱོད་པ་གཉིས་ལས། ད་སྤྱིར་བཏང་ནི་ད་རང་སངས་རྒྱས་ཟེར་དེ་ཁ་སང་ཞུས་པ་ནང་བཞིན། དེ་ནས་འདོད་ཁམས་ད་འབྲས་བུ་ཐོབ་ས་དེ་ཁམས་གསུམ་གྱི་ནང་ནས་འདོད་ཁམས་རེད་དེ་རེད། ཨ་ནི་འདོད་ཁམས་སུ་འཁོར་བའི་ལུས་རྟེན་ཐ་མ་དེའི་སྟེང་དུ་ཨ་ནི་སློབ་དཔོན་གཞན་གྱི་བསླབ་བྱ་ལ་མ་ཉན་པར་བྱས་ནས་ཁོ་རང་གིས་ཁོ་རང་གི་འབྲས་བུ་དེ་ཐོབ་པར་བྱེད་མཁན་གྱི་ཐེག་དམན་གྱི་གང་ཟག་དེ་ལ་རང་སངས་རྒྱས་ཟེར་དགོས་རེད། རང་སངས་རྒྱས་ཁོ་རང་གིས་ཁོ་རང་སངས་རྒྱས་པ་ཟེར་དགོས་རེད། བྱས་ན་རང་སངས་རྒྱས་ཟེར་དེ་འདོད་ཁམས་སུ་འཁོར་བའི་ལུས་རྟེན་ཐ་མ་དེའི་སྟེང་དུ་ཨ་ནི་སློབ་དཔོན་གཞན་གྱི་བསླབ་བྱ་ལ་མ་ཉན་པར་བྱས། ཁོ་རང་གིས་ཁོ་རང་གི་འབྲས་བུ་ཐོབ་པར་བྱེད་མཁན་གྱི་ཐེག་དམན་གྱི་གང་ཟག་དེ་ལ་རང་སངས་རྒྱས་ཟེར་དགོས་རེད། དེ་འདྲའི་རང་སངས་རྒྱས་དེ་ལ་རིགས་གཉིས་ཡོད་རེད། བསེ་རུ་ལྟ་བུ་ཟེར་ན། བསེ་རུ་ལྟ་བུའི་རང་སངས་རྒྱས་དེ་རང་སངས་རྒྱས་གཞན་དག་མཉམ་དུ་རྩ་ནས་མ་བསྡད་པར་ཁོ་རང་གཅིག་པུ་བསྡད་ཀྱི་ཡོད་རེད། བྱས་ཙང་རང་སངས་རྒྱས་ཁ་ཤས་རོགས་པ་རང་སངས་རྒྱས་མཉམ་དུ་མ་བསྡད་ནས་གཅིག་པུ་བསྡད་བསྡད་ཀྱི་ཡོད་རེད། དེ་འདྲའི་ད་བསེ་རུ་ལྟ་བུའི་རང་སངས་རྒྱས་ཟེར་བ་རེད། ད་རང་སངས་རྒྱས་དེ་ནི་ཡག་ག་དེ་རེད། ཚོགས་ན་སྤྱོད་པའི་རང་སངས་རྒྱས་ཟེར་ཏེ། དེ་ནས་ད་ཡག་ག་ཟེར་ན་དབང་པོ་རྣོ་བ་འདྲ་བོ་དེ། ཚོགས་ན་སྤྱོད་པའི་རང་ཚོགས་ན་སྤྱོད་པ་ཟེར་ན། རོགས་པ་རང་སངས་རྒྱས་གཞན་དང་མཉམ་དུ་བསྡད་མཁན་གྱི་རང་སངས་རྒྱས་དེ་ལ་ཚོགས་ན་སྤྱོད་པའི་རང་སངས་རྒྱས་ཟེར་དགོས་རེད། རྩ་བའི་རང་སངས་རྒྱས་ཡིན་པ་འདྲ་འདྲ་རེད། ད་བསེ་རུ་ལྟ་བུའི་རང་སངས་རྒྱས་དང་ཚོགས་ན་སྤྱོད་པའི་རང་སངས་རྒྱས་གཉིས་པོ་དེ། དེ་ནི་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་ཁྱད་པར་ཡོད་རེད། བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཚར་བ་རེད། ཚོགས་ན་སྤྱོད་པའི་རང་སངས་རྒྱས་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་དང་མ་རྟོགས་པ་གཉིས་ཡོང་གི་རེད། འོ་དེ་འདྲའི་གཉིས་ཡོང་སྲིད་པ་རེད་བ། དེ་རེད། ཅེས་གང་ལྟར་གཉིས་ཡོད་པ་ལས་དང་པོ་ཡིན་ན་ཟེར། ད་དང་པོ་ཡིན་ན། འདི་གིས་དེ་ནས་རང་སངས་རྒྱས་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་དེ་བཤད་འགྲོ་དུས། ཉན་ཐོས་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད། དེ་ནི་ཉན་རང་གི་སྤངས་རྟོགས་ལ་ཁྱད་པར་ཐོན་ཡོང་གི་རེད། བྱས་ཙང་གཙོ་བོ་འདི་རེད། རང་རྒྱལ་ལ་གཙོ་བོར་བཤད་འགྲོ་དུས་ཨ་ནི་ཉན་རང་ཉན་ཐོས་ལ་མེད་པ་དེ་དོན་གྱིས་ནི་གོ་འགྲོ་དུས། ཉན་རང་གི་སྤངས་རྟོགས་ལ་ཁྱད་པར་ཐོན་ཡོང་གི་རེད། དེ་ནང་ནས་དང་པོ་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཡིན་ན། གཟུང་བ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་པ་རེད་ཟེར་ན། གཟུང་བ། འདི་གཟུང་བ་ཟེར་ཏེ་ནམ་རྒྱུན་ང་ཚོ་གཟུང་རྟོག་འཛིན་རྟོག་ཟེར་གཉིས་ཤིག་རེད་བ། གཟུང་རྟོག་གི་ཡུལ་དེ་ལ་གཟུང་བ་ཟེར་གི་རེད། འདི་སྟོང་ཉིད་དུ་རྟོགས་པ་ལ། སྟོང་ཉིད་དུ་མངོན་སུམ་དུ་རྟོགས་པ་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་ཟེར་གི་རེད། ད་ང་ཚོ་དེ་ཁ་སང་ནས་གཟུང་རྟོག་འཛིན་རྟོག་གཉིས་ཕྱིན་པ་རེད། དེ་འདྲའི་གི་གཟུང་རྟོག་གི་གཟུང་བའི་རྟོག་པ་ཟེར་ན་གཟུང་རྟོག་གི་ཡུལ་གཟུང་བ་དེ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཟེར་བ་རེད། བྱས་ཙང་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པས་ཁྱབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཡིན་ན། ཁོ་རང་གི་རིགས་ཅན་དེ་དང་པོ་ཉིད་ནས་རང་སངས་རྒྱས་ཀྱི་རིགས་ཅན་གྱི་ཚོགས་ལམ་དུ་ཞུགས་པས་ཁྱབ་པ་རེད་ཟེར་བ་རེད། བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཡིན་ན། ཁོ་རང་གི་རིགས་ཅན་དེ་དང་པོ་རང་ནས་རང་སངས་རྒྱས་ཀྱི་རིགས་ཅན་གྱི་ཚོགས་ལམ་དུ་ཞུགས། རང་སངས་རྒྱས་ཀྱི་རིགས་ཅན་གྱི་སྦྱོར་ལམ་དུ་ཞུགས། རང་སངས་རྒྱས་ཀྱི་རིགས་ཅན་གྱི་མཐོང་ལམ་དུ་ཞུགས། ཨ་ནི་རང་སངས་རྒྱས་རིགས་ཅན་གྱི་ཨ་ནི་འབྲས་བུ་ཐོབ་འགྲོ་དགོས། དེ་འདྲ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ཡིན་དུས་དེ་འདྲའི་དང་པོ་ཉིད་ནས་རང་སངས་རྒྱས་ཀྱི་ལམ་ཡིན་པས། རང་སངས་རྒྱས་ཀྱི་ལམ་དེ་ལ་ཨ་ནི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ཁྱད་ཆོས་སུ་ལྡན་པ་རེད་ཟེར་བ་རེད། ཅེས་དེ་རེད། དེས་ན་ད་དེ་རེད། དེ་ཡིན་དུས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཟེར་མཁན་དེ་རང་སངས་རྒྱས་ཀྱི་ལམ་གྱི་ཁྱད་ཆོས་ཡིན་པ་རྒྱུ་མཚན་དེས་ན། ཨ་ནི་མངོན་རྟོགས་རྒྱན་ན་གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་པའི་དོན་འདི། དང་པོ་ནས་རང་སངས་རྒྱས་ཀྱི་ལམ་དུ་ཞུགས་པའི་རང་སངས་རྒྱས་ཀྱི་ལམ་འདི་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ཡང་འདི་འགྲེལ་བ་རྒྱབ་ཉེས་ཤོར་ནས་གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་པའི་དོན་འདི་བསེ་རུ་ལྟ་བུའི་རང་སངས་རྒྱས་ལ་དགོངས་སོ་ལབ་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས། རང་ས་ནས་གསུངས་པའི། རང་ས་ནས་རང་སངས་རྒྱས་ཀྱི་ལམ་གྲོལ་ཚུལ་གསུམ་ལ་བརྟེན་ནས་བྱོན་པའི་རང་སངས་རྒྱས་གསུམ་ཡོད་རེད། དེའི་ནང་ནས་ལམ་གྲོལ་ཚུལ་ཕྱི་མ་གཉིས་ལ་བརྟེན་ནས་བྱོན་པའི་རང་སངས་རྒྱས་དེ། ཨ་ནི་འདིའི་སྐབས་ཀྱི་གཟུང་བ་ཆོས་ཀྱི་བདག་མེད་དེ་རྟོགས་ཀྱི་ཡོད་རེད། གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་པའི་སྐབས་ཀྱི་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་བསེ་རུ་ལྟ་བུའི་རང་སངས་རྒྱས་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་འགྲེལ་བ་རྒྱབ་དུས་གཟུང་དོན་རྟོག་པ་སྤོང་ཕྱིར་དང་། ད་གཟུང་རྟོག་རེད། གཟུང་དོན་རྟོག་པ་སྤོང་ཕྱིར་ཟེར་ན་གཟུང་རྟོག་རེད། ཡུལ་ཅན་རྣམ་རྟོག་གཟུང་རྟོག་དེ་སྤོང་བར་བྱ་བ་ལ་ཡུལ་དེ་བདག་མེད་དུ་རྟོགས་དགོས་ཀྱི་ཡོད་རེད། དཔེར་ན་དེ་རེད་བ་ག་སོ་རེད། དེ་རེད་བ་དེ་རེད་བ་ག་སོ་རེད། དེ་ཡུལ་སུན་ཕྱུང་མེད་པ་ནི་དེ་སྤོང་བར་ནི་ནུས་མ་ཡིན་ཟེར་ན། ཡུལ་དེ་བཀག་མ་ཐུབ་ན་ཡུལ་ཅན་རྣམ་རྟོག་དེ་བཀག་ཐུབ་ཀྱི་ཡོད་མ་རེད། རེད་བ། དེ་རེད། བྱས་ཙང་དེ་ཡིན་དུས་གཟུང་དོན་རྟོག་པ་ཟེར་ན་གཟུང་རྟོག་རེད། དེ་ནི་ག་རེ་ཟེར་ན། གཟུང་དོན་རྟོག་པ་སྤོང་ཕྱིར་དང་ཟེར་དུས། རང་སངས་རྒྱས་དེ་ཚོ་གཟུང་རྟོག་སྤོང་ཚར་བ་ཡིན་དུས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་པ་རེད་ཞེས་པའི་དོན་འདི། ཨ་ནི་དང་པོ་ནས་རང་སངས་རྒྱས་ཀྱི་ལམ་ལ་ཞུགས་ཚར་བའི་རང་སངས་རྒྱས་ཀྱི་ལམ་ཡོད་མཁན་དེའི་ཁྱད་ཆོས་ལ། ཁྱད་ཆོས་འདི་ལ་དགོངས་ནས་གཟུང་དོན་རྟོག་པ་སྤོང་ཕྱིར་དང་ཟེར་གསུངས་པ་རེད་ཟེར་བ་རེད། དེ་རེད། ད་མཛོད་ནས་བཤད་པའི་ཚོགས་སྤྱོད་ཕྱི་མ་གཉིས་ཟེར་དུས། ཚོགས་སྤྱོད་ཕྱི་མ་གཉིས་ཟེར་དུས། ཚོགས་སྤྱོད་ཕྱི་མ་གཉིས། ཚོགས་སྤྱོད་ལ་སྔ་མ་ཕྱི་མའི་སྐད་ཆ་མ་རེད་དེ། མཛོད་ནས་ རང་སངས་རྒྱས་ལ་བསེ་རུ་ལྟ་བུའི་རང་སངས་རྒྱས་དང་དེ་ནས་ཚོགས་ན་སྤྱོད་པའི་རང་སངས་རྒྱས་ཟེར་གཉིས་བཤད་པའི་ནང་ནས་ཕྱི་མ་ཚོགས་ན་སྤྱོད་པ་ཞེས་པའི་དོན་དག་རེད་མ་གཏོགས་ཡང་མཛོད་ནས་ཚོགས་སྤྱོད་ལ་དེ་ནས་སྔ་མ་དང་ཕྱི་མ་ཟེར་དེ་འདྲའི་སྐད་ཆ་མ་རེད། མཛོད་ནས་ཚོགས་ན་སྤྱོད་པ་གཉིས་མ་གཏོགས་ཡོད་མ་རེད། དེ་ནས་ཉན་ཐོས་སྔོན་དུ་འགྲོ་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས་དང་། སོ་སྐྱེ་སྔོན་དུ་འགྲོ་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས་གཉིས་མ་གཏོགས་ཡོད་མ་རེད། བྱས་ཙང་ཚོགས་སྤྱོད་ཕྱི་མ་ལབ་པའི་རྒྱུ་མཚན་དེ་ཕྱི་མ་དེ་འདི་རེད་བ། རང་སངས་རྒྱས་ལ་སྔ་མ་བསེ་རུ་ལྟ་བུ་དང་ཕྱི་མ་ཚོགས་ན་སྤྱོད་པ་ཅེས་བསྡོམས་པའི་གཉིས་རེད། དེའི་གཉིས་ནང་ནས་ཕྱི་མ་ཚོགས་ན་སྤྱོད་པ་ཟེར་མཁན་དེ་ལ་ནང་གསེས་གཉིས་རེད། ཡང་ཉན་ཐོས་སྔོན་དུ་འགྲོ་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས་དང་། སོ་སྐྱེ་སྔོན་དུ་འགྲོ་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས་གཉིས་ཟེར་བ་རེད། འདི་གཉིས་ཀྱིས་དེ་ནི་གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་པའི་སྐབས་ཀྱི་གཟུང་བ་ཆོས་ཀྱི་བདག་མེད་དེ་རྟོགས་ཀྱི་ཡོད་མ་རེད། ཀུན་བཏུས་ནས་བཤད་པའི་ཅིག་ཅར་བ་མངོན་སུམ་རྣམས་ཀྱིས་ཟེར་ན། ཀུན་བཏུས་ནས་བཤད་པའི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་དུ་སོང་ཚར་བའི་རང་སངས་རྒྱས་ཚོགས་ན་སྤྱོད་པ་རྣམས་ཀྱིས་ཀྱང་གཟུང་བ་ཆོས་ཀྱི་བདག་མེད་དེ་མ་རྟོགས་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ། ཁོ་ཚོའི་རྒྱུ་མཚན་ག་རེ་ཟེར་རྒྱུ་མཚན་རེད། དཔེར་ན་མཛོད་ནས་བཤད་པའི་ཚོགས་སྤྱོད་གཉིས་དང་། དེ་ནས་ཀུན་བཏུས་ནས་བཤད་པའི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་དུ་སོང་བའི་དགྲ་བཅོམ་རང་སངས་རྒྱས་ཚོགས་ན་སྤྱོད་པ་དེ་རྣམས་ཀྱིས་གཟུང་བ་ཆོས་ཀྱི་བདག་མེད་དེ་མ་རྟོགས་པའི་རྒྱུ་མཚན་ག་རེ་རེད་ཟེར། དེའི་རྒྱུ་མཚན་འདི་རེད་ཟེར། དེ་ཚོགས་ལམ་གྱི་གནས་སྐབས་སུ་ཟེར་ན་ད་དེ་སྒྲ་འཇུག་ས་གསུམ་ཡོད་རེད། གང་ཟག་རང་སངས་རྒྱས་གསུམ་ཡོད་རེད། ཨ་ནི་མཛོད་ཀྱི་ཉན་ཐོས་སྔོན་དུ་འགྲོ་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས། སོ་སྐྱེ་སྔོན་དུ་འགྲོ་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས་ཟེར་གཉིས་བྱས། ཀུན་བཏུས་ཀྱི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་དུ་སོང་ཚར་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས་དེ་གསུམ། གསུམ་པོ་དེ་དང་པོ་ཚོགས་ལམ་གྱི་གནས་སྐབས་སུ་རང་སངས་རྒྱས་ཀྱི་ལམ་ལ་ཞུགས་ཡོད་མ་རེད། ཨ་ནི་བྱས་ཙང་ཁོ་རང་ཉན་ཐོས་ཀྱི་ལམ་ལ་ད་དེ་རེད། ད་དེའི་སྐད་ཆ་མི་འདུག་ད་གསུམ་པོ་དེ་དང་པོ་ཚོགས་ལམ་གྱི་གནས་སྐབས་སུ་གཟུང་བ་ཆོས་ཀྱི་བདག་མེད་ལ་ཐོས་བསམ་མ་བྱས་ཟེར་ན། གཟུང་བ་ཆོས་ཀྱི་བདག་མེད་སྐོར་ལ་ཐོས་པ་དང་བསམ་པ་ཡང་བྱས་ཡོད་མ་རེད་ཟེར་བ་རེད། དེ་མ་བྱས་པ་ཡིན་དུས་དེ་ནས་སྦྱོར་ལམ་གྱི་སྐབས་སུ་གཟུང་བ་ཆོས་ཀྱི་བདག་མེད་ཀྱི་དོན་སྒོམ་ཡང་ཡོད་མ་རེད། དེ་མ་བསྒོམས་པ་ཡིན་དུས་མཐོང་ལམ་གྱི་གནས་སྐབས་སུ་གཟུང་བ་ཆོས་ཀྱི་བདག་མེད་དེ་མངོན་སུམ་དུ་མཐོང་བ་མེད་ལ་ཟེར་བ་རེད། ད་མཐོང་ལམ་གྱི་སྐབས་སུ་གཟུང་བ་ཆོས་ཀྱི་བདག་མེད་དེ་མངོན་སུམ་དུ་མཐོང་བ་དེ་མེད་པར། ཨ་ནི་སྒོམ་ལམ་གྱི་གནས་སྐབས་སུ་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པ་དེ་མི་འབྱུང་བ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་མཛོད་ཀྱི་ཚོགས་སྤྱོད་གཉིས་དང་། དེ་ནས་ཀུན་བཏུས་ཀྱི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་དུ་སོང་ཚར་བའི་ཚོགས་ན་སྤྱོད་པའི་རང་སངས་རྒྱས་དེ་ཚོ་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ཡོད་མ་རེད་ཟེར་བ་རེད། འོ་ན་དེ་གསུམ་རང་སངས་རྒྱས་མ་ཡིན་པར་འགྱུར་རོ་ཟེར་ན། འོ་ན་ད་འོ་ན་ཧ་གོ་སོང་ཟེར་བ་རེད། དེ་གསུམ་ཟེར་གཅིག་པ་རེད། མཛོད་ནས་བཤད་པའི་ཚོགས་སྤྱོད་གཉིས་དང་། ཀུན་བཏུས་ནས་བཤད་པའི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་སོང་གི་ཚོགས་ན་སྤྱོད་པའི་རང་སངས་རྒྱས་ཏེ། དེ་གསུམ་ད་གཟུང་བ་ཆོས་ཀྱི་བདག་མེད་མ་རྟོགས་པ་ཡིན་དུས་ཁོ་རང་སངས་རྒྱས་མ་ཡིན་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་སྐྱོན་མེད་ཟེར་བ་རེད། གཟུང་བ་ཆོས་ཀྱི་བདག་མེད་དེ་མ་རྟོགས་ན་ཡང་གང་ཟག་དེ་གསུམ་རང་སངས་རྒྱས་མ་ཡིན་པའི་སྐྱོན་མེད་ཟེར་བ་རེད། རང་སངས་རྒྱས་རེད་དེ་ཡོད་རེད་ཟེར་བ་རེད། རང་སངས་རྒྱས་ཟེར་དེ། རང་སངས་རྒྱས་ཀྱི་མིང་ཐོགས་ས་འདྲ་བོ་དེ། གཟུང་བ་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ལ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ག་འདྲ་རེད་ཟེར་ན། སྲིད་པ་ཐ་མལ་པའི་རྟེན་ལ་ཟེར་དུས། སྲིད་པ་ཐ་མལ་པའི་རྟེན་ཟེར་དུས་འཁོར་བའི་ལུས་རྟེན་ཐ་མ་ཡིན་པའི་གཟུགས་པོ་འདིའི་སྟེང་དུ་ཟེར་བ་རེད། ད་མདོར་ན་སྲིད་པ་ཐ་མལ་པའི་རྟེན་ཟེར་ན་འཁོར་བའི་ལུས་རྟེན་ཐ་མ་ཡིན་པའི་ལུས་རྟེན་དེའི་སྟེང་དུ། དེ་ནས་སངས་རྒྱས་དང་ཉན་ཐོས་མེད་པའི་འདོད་ཁམས་སུ་དེ་ནས་སྐྱེ་བ་ལེན་ཟེར་བ་རེད། ད་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་གཅིག་ཏུ། དེ་ནས་འཁོར་བའི་ལུས་རྟེན་ཐ་མ་དེ་ལེན་བྱས། དེ་ནས་རང་ཉིད་ཀྱིས་བྱང་ཆུབ་མངོན་དུ་བྱེད་པ་ཟེར་ན། སློབ་དཔོན་གཞན་ལ་མ་ལྟོས་པར། དགེ་རྒན་གཞན་གྱི་ཁ་ལ་མ་ཉན་པར། རང་ཉིད་ཀྱིས་བྱང་ཆུབ་མངོན་དུ་བྱེད་པ། ཁོ་རང་གིས་ཁོ་རང་འབྲས་བུ་བྱང་ཆུབ་དེ་མངོན་དུ་བྱེད་པའི་ཐེག་དམན་གྱི་ཨ་ནི་དགྲ་བཅོམ་ཡིན་དུས་རང་སངས་རྒྱས་རེད་ཟེར་བ་རེད། སྲིད་པ་ཐ་མལ་པའི་རྟེན་ལ་ཟེར་ན་འཁོར་བའི་ལུས་རྟེན་ཐ་མ་དེ་རེད། ལུས་རྟེན་འདིའི་སྟེང་དུ་དགྲ་བཅོམ་ཐོབ་མཁན་གྱི་ལུས་རྟེན་དེ་ལ་སྲིད་པ་ཐ་མ་པ་ཟེར་དགོས་རེད། ག་ནི་དགྲ་བཅོམ་ཐོབ་ན་འཁོར་བའི་ལུས་རྟེན་ཐ་མ་དེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དང་པོ་དེ་སངས་རྒྱས་དང་ཉན་ཐོས་མེད་པའི་འདོད་ཁམས་སུ་ཟེར་གྱི་སྲིད་པ་ཐ་མལ་པའི་རྟེན་ལ་རང་ཉིད་ཀྱིས་བྱང་ཆུབ་མངོན་དུ་བྱས་པས་ལབ་ན་སྟབས་བདེ་ས་རེད། ཨ་ནི་སངས་རྒྱས་དང་ཉན་ཐོས་རྩ་བ་ནས་མེད་པའི་འདོད་པའི་ཁམས་ཀྱི་ལུང་པ་གཅིག་ཏུ། སྲིད་པ་ཐ་མལ་པའི་ལུས་རྟེན་ལ་ཟེར་ན་འཁོར་བའི་སྐྱེ་བ་ཐ་མ་ཡིན་པའི་ལུས་རྟེན་དེ་ལེན། ལུས་རྟེན་ད་ག་རང་གི་སྟེང་དུ་ཨ་ནི་དགེ་རྒན་གཞན་གྱི་བསླབ་བྱ་ཉན་པ་ལྟ་བུ་ལ་ལྟོས་མི་དགོས་པར་རང་ཉིད་ཀྱིས་བྱང་ཆུབ་མངོན་དུ་བྱས་པ་ཟེར་ན་ཁོ་རང་གི་འབྲས་བུ་ཁོ་རང་གིས་ཐོབ་པར་བྱེད་མཁན་གྱི་ཐེག་དམན་དགྲ་བཅོམ་པ་ཡིན་དུས་ཨ་ནི་གོང་དུ་བཤད་པའི་གསུམ་པོ་ལ་རང་སངས་རྒྱས་ཟེར་ན་མིང་ཡོད་ཆོག་གི་རེད། རང་སངས་རྒྱས་ཟེར་མིང་ཡོད་པ་ལ་ངེས་པར་དུ་གཟུང་བ་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་མ་རེད་ཟེར་གི་རེད། ད་འདི་གི་དེ་ནས་རང་རྒྱལ་གྱི་སྤངས་རྟོགས་ཁྱད་པར་བཤད་སོང་བ་རེད། ད་འདི་བཤད་འགྲོ་དུས་ག་ན་དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་དེ་གིས་ཉན་རང་དང་སྤངས་རྟོགས་ཆེན་པོ་ཕྱིན་སོང་བ་རེད་མ་གཏོགས། མཛོད་ནས་བཤད་པའི་ཚོགས་ཆོས་ཕྱི་མ་གཉིས་དང་ཀུན་བཏུས་ནས་བཤད་པའི་ཅིག་ཅར་བའི་ཟེར་དེ་ཚོ་ཉན་ཐོས་དང་རང་རྒྱལ་དེ་ཚོ་སྤངས་རྟོགས་གཅིག་པ་འདྲ་བོ་རེ་ཆགས་ཀྱི་ཡོད་རེད། ད་འདི་རེད། ང་རང་ཚོ་གི་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ཡིན་ན་སྤངས་རྟོགས་ལ་ཁྱད་པར་ཡོད་པས་ཁྱབ་ཟེར་ན་ཁས་ལེན་གྱི་ཡོད་མ་རེད། སྤངས་རྟོགས་ལ་ཁྱད་པར་ཡོད་པ་ཅིག་ཡོད་རེད་ཟེར་བ་རེད། ཁ་ཅིག་གིས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ཡིན་ན་སྤངས་རྟོགས་ལ་རྩ་བ་ནས་ཁྱད་པར་མེད་པས་ཁྱབ་ཟེར་ལབ་དགོས་རེད། ང་རང་ཚོ་དེ་འདྲས་མ་རེད། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་ལ་སྤངས་རྟོགས་ཁྱད་པར་མེད་མཁན་འདི་འདྲས་ཡོད་རེད་དེ། ཡིན་ན་ཡང་། རང་རྒྱལ་དགྲ་བཅོམ་ཡིན་ན་ཉན་རང་དང་སྤངས་རྟོགས་དེ་ནི་མཉམ་པའི་ཁྱབ་པ་ཡོད་མ་རེད་ཟེར། བསེ་རུ་ལྟ་བུའི་རང་སངས་རྒྱས་དེ་དེ་ནི་ཉན་ཐོས་ལས་སྤངས་རྟོགས་མཆོག་ཏུ་གྱུར་གྱི་ཡོད་རེད། བསེ་རུ་ལྟ་བུའི་རང་སངས་རྒྱས་ལ་ལྟོས་ན་ཉན་ཐོས་དགྲ་བཅོམ་གྱི་སྤངས་པ་རྟོགས་པ་གཉིས་ཀར་སྐྱོ་ཡོད་རེད། ཡིན་ནའི་ད་ལྟ་མཛོད་ནས་བཤད་པའི་ཚོགས་ཆོས་ཕྱི་མ་གཉིས་དང་ཀུན་བཏུས་ནས་བཤད་པའི་ཅིག་ཅར་བ་མངོན་སུམ་རྣམས་ཀྱིས་ཟེར། འདི་ལྟ་བུའི་རང་སངས་རྒྱས་དང་ཉན་ཐོས་དགྲ་བཅོམ་དེ་སྤངས་རྟོགས་ལ་ཁྱད་པར་མེད་མཁན་གྲངས་རེད་དེ་རེད། ད་དེ་དེ་ཚོ་ཕྱིན་པ་རེད། ད་རང་ས་ནས་བཤད་པ་ཡང་རང་ས་ནས་བཤད་པའི་འཕགས་པ་ཐོགས་མེད་ཀྱི་རང་རྒྱལ་གྱི་རང་སངས་རྒྱས་ཀྱི་ས་ནས་བཤད་པའི་རང་སངས་རྒྱས་ཕྱི་མ་གཉིས་ཡོང་གི་རེད་བ། དེ་ནས་ཕྱི་མ་གཉིས་བྱུང་བར་ཁ་སང་ལམ་རང་ས་ནས་ལམ་གྲོལ་ཚུལ་གཉིས་བྱུང་གི་འདུག་བ། དཔེར་ན་ལམ་གྲོལ་ཚུལ་དང་པོ་དེ། དེ་ནས་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ། དེ་ནས་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་དེ་རེད་བ། ག་སོ་རེད། དེ་ནས་སྦྱོར་ལམ་བཟོད་འབྲིང་མན་ཆད་ཐོབ་ནས། སྲིད་པ་ཐ་མལ་པའི་ལུས་རྟེན་དུ་བཟོད་པ་ཆེན་པོ་ནས་བཟུང་ནས་ཟད་མི་སྐྱེ་ཤེས་པའི་བར་དུ་ཐོབ་འགྲོ་མཁན་གཅིག་བྱུང་བ་རེད། ཡང་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་ཨ་ནི་རྒྱུན་ཞུགས་དང་ཕྱིར་འོང་གང་རུང་ཐོབ་ནས་སྲིད་པ་ཐ་མལ་པའི་རྟེན་ལ་དེ་ནི་ཡང་དེ་ནི་འབྲས་བུ་ཕྱིར་མི་འོང་དང་དགྲ་བཅོམ་ཐོབ་འགྲོ་མཁན་གཅིག་བྱུང་བ་རེད། ད་འདི་ལ་ཟེར་དགོས་རེད། འདི་གཉིས་དེ་ཟེར་དགོས་རེད། བྱས་ཙང་རང་ས་ན་བཤད་པའི་རང་སངས་རྒྱས་ཀྱི་ལམ་གྲོལ་ཚུལ་གསུམ་བཤད་པའི་སྐབས་ཀྱི་ལམ་གྲོལ་ཚུལ་ཕྱི་མ་གཉིས་པོ་ལ་བརྟེན་ནས་ཐོབ་པའི་རང་སངས་རྒྱས་གཉིས་པོ་དེས་ཀྱང་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་བ་རེད། འདི་ག་རེ་ཟེར་ན་འདི་གསུམ་ཆར་རང་རྒྱལ་དུ་རིགས་ངེས་སོང་བ་རེད། རང་རྒྱལ་དུ་རིགས་ངེས་སོང་བ་ཡིན་དུས་དང་པོ་ནས་རང་རྒྱལ་གྱི་ལམ་ལ་ཞུགས་དགོས་ཀྱི་ཡོད་རེད། དང་པོ་ནས་རང་རྒྱལ་གྱི་ལམ་ལ་ཞུགས་ན་ཨ་ནི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་དེ་ཁྱད་ཆོས་ལ་ཡོད་བསྡད་པ་རེད་ཟེར་བ་རེད། བྱས་ཙང་འདི་རེད། ག་རེ་ཟེར་ན་ད་ལྟ་རང་རྒྱལ་གྱི་ས་ནས་བཤད་པའི་རང་སངས་རྒྱས་ཀྱི་ས་ནས་བཤད་པའི་ལམ་གྲོལ་ཚུལ་གསུམ་ལ་འགྲོ་མཁན་གྱི་ལམ་གྲོལ་ཚུལ་གསུམ་ལ་འགྲོ་མཁན་གྱི་རང་སངས་རྒྱས་ཀྱི་རིགས་ཅན་གསུམ་ཀར་རང་རྒྱལ་སུ་རིགས་ངེས་པའི་ཨ་ནི་གང་ཟག་རེད་དེ། དེ་ཡིན་དུས་མཐའ་གཅིག་ཏུ་རང་རྒྱལ་གྱི་ཚོགས་ལམ་ནས་འགྲོ་གི་རེད་ཟེར་བ་རེད། བྱས་ཙང་རང་ས་ནས་བཤད་པའི་རང་སངས་རྒྱས། རང་ས་ནས་རང་སངས་རྒྱས་ལ་ལམ་གྲོལ་ཚུལ་གསུམ་གསུངས་པའི་ནང་ནས་ལམ་གྲོལ་ཚུལ་ཕྱི་མ་གཉིས་པོ་ལ་བརྟེན་ནས་ཐོབ་པའི་རང་སངས་རྒྱས་གཉིས་པོ་དེས་ཀྱང་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། སྒྲུབ་བྱེད་སྔར་བཞིན། སྒྲུབ་བྱེད་སྔ་མ་བསེ་རུ་ལྟ་བུའི་རང་སངས་རྒྱས་ལ་ཆོས་ཀྱི་བདག་མེད་རྟོགས་པའི་སྒྲུབ་བྱེད་བཤད་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ལྟ་དེ་ནས་རང་སངས་རྒྱས་ཆེན་པོ་གཉིས་པོ་དེ་དེ་རེད་དེ་བ་རེད། རང་རྒྱལ་སུ་རིགས་ངེས་པའི་གང་ཟག་རེད་དེ་བ་རེད། བྱས་ཙང་ཁོ་དང་པོ་ཉིད་ནས་རང་སངས་རྒྱས་ཀྱི་ཚོགས་ལམ་ལ་ཞུགས་པས་ཁྱབ་པ་རེད། དང་པོ་ཉིད་ནས་དེ་རང་རྒྱལ་གྱི་ཚོགས་ལམ་ལ་དེ་རེད་བ། དེ་ ལམ་གྲོལ་ཚུལ་ཕྱི་མ་གཉིས་པོ་དེ་རང་རྒྱལ་སུ་རིགས་ངེས་པའི་གང་ཟག་ཡིན་དུས། དང་པོ་ཉིད་ནས་རང་སངས་རྒྱས་ཀྱི་ཚོགས་ལམ་དུ་ཞུགས་པས་ཁྱབ་པ་རེད། དང་པོ་ཉིད་ནས་རང་སངས་རྒྱས་ཀྱི་ཚོགས་ལམ་དུ་ཞུགས་པའི་རང་སངས་རྒྱས་ཀྱི་ལམ་དེ་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་རྟོགས་དགོས་པ་དེ་ཁྱད་ཆོས་ལ་ཡོད་རེད། བྱས་ཙང་ཁོ་གིས་དེ་ནས་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཟེར་དགོས་རེད། ད་འདི་དབུ་མ་པའི་སྐད་ཆ་རེད་ཟེར་དགོས་རེད། ཉན་ཐོས་རང་རྒྱལ་གྱི་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཟེར་དེ་དབུ་མ་པའི་སྐད་ཆ་རེད་ཟེར་དགོས་རེད། སེམས་ཙམ་པ་ལ་སྦྱར་དགོས་ཡ་གལ་ཡོད་མ་རེད། སེམས་ཙམ་པ་རྣམས་ཀྱིས་རང་སངས་རྒྱས་ཀྱི་གཟུང་བ་ཆོས་ཀྱི་བདག་མེད་གཏན་རྩ་བ་ནས་མ་རྟོགས་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ང་རང་ཚོ་གི་རང་སངས་རྒྱས་ཡིན་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་མཁན་ཅིག་ཤེས་སོང་བ་རེད། སེམས་ཙམ་པ་གིས་རང་སངས་རྒྱས་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་མ་ཐོབ་པས་ཁྱབ་ཟེར་དགོས་རེད། དེ་སྒྲུབ་སྡེའི་དབྱེ་བ་རེད་ཟེར་བ་རེད། སེམས་ཙམ་པ་རྣམས་ཀྱིས་རང་སངས་རྒྱས་རྣམས་ཀྱིས། གཟུང་བ་ཆོས་ཀྱི་བདག་མེད་གཏན་རྩ་བ་ནས་མ་རྟོགས་པར་འདོད་པ་ནི། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་དེ་ཐེག་པ་ཆེན་པོའི་རྟོགས་རིགས་ཁོ་ནའི་དབང་དུ་བྱས་ནས་བཤད་ཀྱི་ཡོད་པ་ཡིན་དུས། དེ་གིས་དེ་ནས་རང་རྒྱལ་ལ་སྦྱར་ཡོད་མ་རེད་ཟེར་བ་རེད། འདི་སེམས་ཙམ་པའི་འདོད་པ་རེད། ད་ལྟ་གོང་དུ་བཤད་དེ་དེ་ནས་དབུ་མ་པའི་སྐད་དུ་སྐད་ཆ་རེད་ཟེར་བ་རེད། བྱས་ཙང་ད་འདིའི་སྐབས་སུ་རང་རྒྱལ་གྱི་རྟོགས་པ་དུ་བཤད་སོང་བ་རེད། རང་རྒྱལ་གྱི་རྟོགས་པ་བཤད་ན་རང་རྒྱལ་གྱི་སྤངས་པ་དེའང་གོ་ཆོད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཁ་ཅིག་གིས། ཉན་རང་གཉིས་ལ་སྤངས་རྟོགས་ལ་ཁྱད་པར་མེད་ཟེར་ཏེ་ཁྱབ་ཆེ་སོང་བ་རེད། ང་རང་ཚོ་ལ་ཉན་རང་གཉིས་ལ་སྤངས་རྟོགས་ཁྱད་པར་མེད་མཁན་ཅིག་ཡང་ཡོད་ཟེར་གི་རེད། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་ལ་སྤངས་རྟོགས་ལ་ཁྱད་པར་མེད་མཁན་ཅིག་ཡང་ཡོད་ཟེར་གི་རེད། ཡིན་ན་ཡང་དེ་ནས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་སྤངས་རྟོགས་ལ་ཁྱད་པར་ཡོད་མཁན་ཅིག་ཡང་ཡོད་ཟེར་གི་རེད། དཔེར་ན་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཨ་ནི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་རེད། གཟུང་བ་ཆོས་ཀྱི་བདག་མེད་རྟོགས་ཟེར་རྒྱུ་རེད། དེ་ནས་དེ་རྟོགས་པ་ལ་ཁྱད་པར་གྱུར་སོང་བ་རེད། རྟོགས་པ་ལ་ཁྱད་པར་གྱུར་ན་སྤངས་པ་ལ་ཁྱད་པར་གྱུར་སོང་བ་རེད། དེ་ནས་ཡིན་དུས་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཨ་ནི་ཉན་ཐོས་དགྲ་བཅོམ་ལས་སྤངས་རྟོགས་ཀྱི་ཁྱད་པར་ཡོད་ཟེར་བ་རེད། ད་ག་ནང་བཞིན་རང་ས་ནས་བཤད་པའི་ཕྱི་མ་གཉིས་པོ་དེ་ཡང་རང་སངས་རྒྱས་རེད། གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་ཡིན་དུས། ཉན་ཐོས་དགྲ་བཅོམ་ལས་སྤངས་རྟོགས་ལ་ཁྱད་པར་ཡོད་ཟེར་གྱི་ཡོད། དེ་མིན་གྱི་མཛོད་ནས་བཤད་པའི་ཚོགས་སྦྱོར་ཕྱི་མ་དེ་ཚོ་རང་སངས་རྒྱས་དང་ཉན་ཐོས་དེ་ཚོ་སྤངས་རྟོགས་མཉམ་པ་རེད། ད་དྲུག་པ། ས་བཅད་དྲུག་པ་ར་འབྲས་བུ་བཞི་བཞག་ཏུ་རིགས་མི་རུང་ལ་དཔྱད་པ་ཟེར་དེ་རེད། གཞན་ལུགས་དགག་པ་དང་རང་ལུགས་བཤད་པ་གཉིས་ཡོད་པས་ན་དང་པོ་གཞན་ལུགས་དགག་པ་ནི། ཁ་ཅིག་རང་སངས་རྒྱས་ལ་འབྲས་བུ་ཐོག་མཐའ་གཉིས་བཞག་པ་ཡིན་གྱི་ཟེར་དུས། ད་ཁ་ཅིག་གི་འདོད་པ་རེད། མཁས་པ་ཁ་ཅིག་རང་སངས་རྒྱས་ལ་འབྲས་བུ་ཐོག་མ་རྒྱུན་ཞུགས་འབྲས་གནས་དང་། དེ་ནས་ཐ་མ་དགྲ་བཅོམ་འབྲས་གནས་གཉིས་བཞག་པ་རེད་ཟེར་གྱི་རེད། ཨ་ནི་འབྲས་བུ་བར་པ་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་གཉིས་བཞག་ཏུ་མི་རུང་སྟེ། ག་རེ་ཟེར་ན་རང་སངས་རྒྱས་ཡིན་ན་སྤང་བྱ་ཅིག་ཅར་བ་ཡིན་པས་སྤང་བྱ་ཅིག་ཅར་དུ་སྤོང་མཁན། རང་སངས་རྒྱས་ཡིན་ན་ཁམས་གསུམ་གྱི་སྤང་བྱ་ཅིག་ཅར་དུ་སྤོང་མཁན་ཡིན་པས་ཁྱབ་པ་རེད་ཟེར། འདི་ཅིག་ཅར་དུ་སྤོང་ཟེར་དོན་དག་དེ། འདོད་ཁམས་ཀྱི་ཉོན་མོངས་ཆེན་པོ། ཁམས་དགུ་གི་ཉོན་མོངས་ཆེན་པོ། སྐོར་དགུ་ཅིག་ཅར་དུ་སྤོང་། ཆུང་ངུ་ཅིག་ཅར་དུ་སྤོང་། ཆེན་པོ་ཅིག་ཅར་དུ་སྤོང་། མདོར་ན་འདོད་ཁམས་ཀྱི་ཉོན་མོངས་སྤོང་དུས་ཁམས་གོང་མ་གཟུགས་ཁམས་གཟུགས་མེད་ཀྱི་ཉོན་མོངས་ཅིག་ཅར་དུ་སྤོང་། སྲིད་རྩེའི་ཉོན་མོངས་སྤོང་འགྲོ་དུས་འདོད་ཁམས་ཀྱི་ཉོན་མོངས་དུས་གཅིག་ཏུ་སྤོང་འགྲོ་བ་དེ་ལ་ཟེར་བ་རེད། བྱས་ཙང་རང་སངས་རྒྱས་ཡིན་ན། སྤང་བྱ་ཅིག་ཅར་དུ་སྤོང་མཁན་ཡིན་པས་ཁྱབ་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་འགྲིག་མི་འདུག་ཟེར། ནོར་ཡ་དེ་གར་ནོར་སོང་རེད་ཟེར་དུས། རང་སངས་རྒྱས་ཡིན་ན་སྤང་བྱ་ཅིག་ཅར་བ་ཡིན་པའི་ཕྱིར་ཟེར་བ་དེ་ལ་མ་བྱུང་བར་ནོར་རྒྱུ་འདིའི་སྟེང་དུ་ནོར་ཆེ་ཤོས་འདི་རེད། གཞན་མེད་དུ་ལབ་རུང་ཙམ་རེད་དེ་བ་རེད་དེ། དམ་བཅའ་དེ་རུང་ཙམ་རེད་དེ། སྒྲུབ་བྱེད་དེ་བུ་ལུགས་སོང་བ་རེད། ད་དེ་འདི་ནས་སོང་བ་ན་དེ་གཏན་ཚིགས་མ་གྲུབ་ཟེར་དུས། ཁྱེད་རང་གིས་དེ་ནས་རང་སངས་རྒྱས་ལ་འབྲས་བུ་ཐོག་མཐའ་གཉིས་བཞག་རུང་འབྲས་བུ་བར་མ་གཉིས་བཞག་མི་རུང་ཟེར་བའི་གཏན་ཚིགས། རང་སངས་རྒྱས་ཡིན་ན་སྤང་བྱ་ཅིག་ཅར་བ་ཡིན་པའི་ཕྱིར་ཟེར་བ་དེ་རྟགས་མ་གྲུབ་པ་རེད་ཟེར་བ། འདི་རྟགས་གྲུབ་ཐུབ་མ་རེད་ཟེར་བ། རྟགས་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན། བསེ་རུ་ལྟ་བུའི་རང་སངས་རྒྱས་དེའང་སྤང་བྱ་ཅིག་ཅར་བ་མ་ཡིན། སོ་སྐྱེ་མངོན་སུམ་གྱི་ཚོགས་སྦྱོར་གྱི་རང་སངས་རྒྱས་དེའང་སྤང་བྱ་ཅིག་ཅར་བ་མ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་འདྲ་ཡིན་དེ་ལ། དེ་འདྲ་བཀོད་དུས་ཁྱེད་རང་གིས་དང་པོ་མ་གྲུབ་ཟེར་ན། ཁྱེད་རང་གིས་དང་པོ་བསེ་རུ་ལྟ་བུའི་རང་སངས་རྒྱས་དེའང་སྤང་བྱ་ཅིག་ཅར་བ་མ་ཡིན་པའི་ཕྱིར་ཞེས་པའི་ང་ཚོའི་རྟགས་དེ་ལ་ཁྱེད་རང་གིས་རྟགས་མ་གྲུབ་ཟེར་ལབ་མདོག་ཁ་པོ་རེད་ཟེར་བ་རེད། གལ་སྲིད་རྟགས་མ་གྲུབ་ཟེར་ལབ་པ་ཡིན་ན་ཨ་ནི་ང་ཚོས་སྐྱོན་དེ་འདྲ་བཏང་གི་ཡིན་ཟེར། དེ་རང་ལུགས་སྐྱོན་རེད། དེ་ཆོས་ཅན། འོ་ན་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཆོས་ཅན། ཁྱོད་ཀྱིས་མཐོང་ལམ་གྱི་སྔ་རོལ་དུ་སྲིད་ཉོན་དགུ་པ་སྤངས་པ་དང་། སྲིད་ཉོན་ཟེར་སྲིད་རྩེའི་ཉོན་མོངས་རེད། ཁྱོད་ཀྱིས་མཐོང་ལམ་གྱི་སྔ་རོལ་དུ་སྲིད་རྩེའི་ཉོན་མོངས་དགུ་པ་སྤངས་པར་ཐལ། བསེ་རུ་ལྟ་བུའི་རང་སངས་རྒྱས་ཁྱོད་ཀྱིས་མཐོང་ལམ་གྱི་སྔ་རོལ་དེར་འདོད་ཉོན་དགུ་པ་ཟེར་འདོད་ཁམས་ཀྱི་ཉོན་མོངས་དགུ་པ་རེད། འདོད་ཉོན་དགུ་པ་སྤངས་པ་གང་ཞིག་ཨ་ནི་ད་ལྟ། དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་དེའང་སྤང་བྱ་ཅིག་ཅར་བ་མ་ཡིན་ཞེས་པ་དེ་རྟགས་མ་གྲུབ་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་གཏན་ཚིགས་དང་པོ་དེར་ཐལ་ཟེར། དེ་ནས་གཏན་ཚིགས་འདི་ལ་རྟགས་སུ་གཉིས་ཡོང་གི་རེད་བ། ཁྱོད་ཀྱིས་ག་སོ་རེད། ཁྱོད་ཀྱིས་མཐོང་ལམ་གྱི་སྔ་རོལ་དུ་སྲིད་ཉོན་དགུ་པ་མ་སྤངས་པར་ཐལ། ཁྱོད་ཀྱིས་མ་སྤངས་པར་ཐལ་ཟེར། ཁྱོད་ཀྱིས་དེར་འདོད་ཉོན་དགུ་པ་སྤངས་པ་གང་ཞིག་རྟགས་མ་གྲུབ་པའི་ཕྱིར་ཟེར་ལབ་སོ། རྟགས་ཀྱི་ཟུར་སྔ་མ་ཁྱོད་ཀྱིས་དེར་འདོད་ཉོན་དགུ་པ་སྤངས་པ་གང་ཞིག་རྟགས་མ་གྲུབ་པའི་ཕྱིར་ཟེར། རྟགས་ཟུར་སྔ་མ་དང་ཕྱི་མ་གཉིས་ཡོད་རེད། དེ་ནི་རྟགས་མ་གྲུབ་པའི་ཕྱིར་ཟེར་དེ་ལ་སྒྲུབ་དགོས་ཀྱི་མ་རེད། ཁོ་རང་གི་རྟགས་རེད། ད་ཕྱི་མ་རྟགས་ཟུར་དང་པོ་དེ་སྒྲུབ་དགོས་ཀྱི་རེད། དེ་བྱས་ཙང་གཏན་ཚིགས་དང་པོ། རྟགས་ཀྱི་ཟུར་དང་པོ། ཁྱོད་ཀྱིས་དེར་འདོད་ཉོན་དགུ་པ་སྤངས་པ་ཟེར་མཁན་དེ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་བསེ་རུ་ལྟ་བུའི་རང་སངས་རྒྱས་ཁྱོད་ཀྱིས་མཐོང་ལམ་གྱི་སྔ་རོལ་དེར་བསམ་གཏན་བཞི་པ་ཐོབ་ཚར་བ་རེད། བསམ་གཏན་བཞི་པ་ཐོབ་ན་འདོད་ཉོན་སྤངས་ཚར་བས་ཁྱབ་པ་རེད། བསམ་གཏན་བཞི་པ་དང་ཕར་བཞག་བསམ་གཏན་དང་པོ་ཐོབ་ན་ཡང་འདོད་ཉོན་ཆ་ཚང་སྤངས་འགྲོ་གི་ཡོད་རེད། ཡིན་ནའི་ད་རེས་འདི་བསེ་རུ་ལྟ་བུའི་རང་སངས་རྒྱས་ལ་སྦྱར་རྒྱུ་ཡིན་པ་ཡིན་དུས་ཨ་ནི་བསམ་གཏན་བཞི་པ་དེ་འཁྱེར་ཡོང་བ་རེད། གཞན་ཡིན་གཅིག་མིན་གཅིག་འདོད་ཉོན་སྤངས་པར་སྒྲུབ་པ་ལ་བསམ་གཏན་བཞི་པ་ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད་དེ། བསེ་རུ་ལྟ་བུའི་རང་སངས་རྒྱས་ལ་སྦྱར་སོང་བ་རེད། བྱས་ཙང་བསེ་རུ་ལྟ་བུའི་རང་སངས་རྒྱས་ཁྱོད་ཀྱིས་མཐོང་ལམ་གྱི་སྔ་རོལ་དེར་བསམ་གཏན་བཞི་པ་ཐོབ་སོང་བ་རེད། བསམ་གཏན་བཞི་པ་ཐོབ་ན་འདོད་ཉོན་དགུ་པ་ཆ་ཚང་སྤངས་ཚར་བས་ཁྱབ་པ་རེད་དེ་རེད། དེ་ནི་བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཡིན་ན། དེ་ནི་བསམ་གཏན་བཞི་པ་ཐོབ་པས་ཁྱབ་པ་ག་འདྲ་འདུག་ཟེར། དེ་མཛོད་ནས་གསུངས་འདུག་ཟེར། མཛོད་ལས། སྟོན་དང་བསེ་རུ་བྱང་ཆུབ་པ། བསམ་གཏན་མཐའ་རྟེན་གཅིག་ལ་ཀུན་ཟེར་ན། སྟོན་པ་རྫོགས་པའི་སངས་རྒྱས་དང་། བསེ་རུ་ལྟ་བུའི་རང་སངས་རྒྱས་གཉིས། རང་གི་འབྲས་བུ་བྱང་ཆུབ་པ། རང་གི་འབྲས་བུ་ཐོབ་སྟངས་དེ་འདི་འདྲ་རེད་ཟེར་བ་རེད། སྟོན་པ་གསུམ་པོ་སངས་རྒྱས་བཅོམ་ལྡན་འདས་དང་བསེ་རུ་ལྟ་བུའི་རང་སངས་རྒྱས་གཉིས་པོ་དེ་བྱང་ཆུབ་པར་ཟེར་ན་འབྲས་བུ་ཐོབ་སྟངས་དེ་འདྲ་བོ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། བསམ་གཏན་མཐའ། བསམ་གཏན་མཐའ་ཟེར་ན་བཞི་པ་རེད། བསམ་གཏན་གྱི་མཐའ་ཟེར་ན་བསམ་གཏན་གྱི་ཐ་མ། བསམ་གཏན་ཐ་མ་ཟེར་དགོས་ར། བསམ་གཏན་ལ་བཞི་མ་གཏོགས་ཡོད་མ་རེད། དང་པོ་གཉིས་པ་གསུམ་པ་བཞི་པ་རེད། ཨ་ནི་བསམ་གཏན་གྱི་ཐ་མ་ཟེར་ན་བསམ་གཏན་བཞི་པ་ལ་གོ་དགོས་རེད། བྱས་ཙང་དེ་སྟན་ཐོག་གཅིག་ཟེར་ན་གདན་དང་པོ་དེ་རེད། ད་སྟོན་དང་བསེ་རུ་བྱང་ཆུབ་པར་ཟེར་ན་སྟོན་པ་རྫོགས་པའི་སངས་རྒྱས་དང་བསེ་རུ་ལྟ་བུའི་རང་སངས་གཉིས་པོ་དེ་བྱང་ཆུབ་པར་ཟེར་ན་འབྲས་བུ་ཐོབ་སྟངས་འདྲ་པོ་ཡོད་རེད་ཟེར་བ། འབྲས་བུ་ཐོབ་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ན། སྟན་གཅིག་ལ། སྔས་ལས་སྐྱོ་ན་སྟན་གཅིག་ལ། གཉིས་ཀར་གྱི་གདན་གཅིག་གི་སྟེང་དུ་མཉམ་བཞག་ཞག་ཐེངས་གཅིག་ལ་ཟེར་བ་རེད། དང་པོར་དེ་ནས་བསམ་གཏན་བཞི་པའི་སེམས་དེ་རྨང་གཞི་ལ་བཞག་ནས། ཨ་ནི་སྦྱོར་ལམ་དྲོད་ནས་སོང་ནས་མི་སློབ་ཀྱི་བར་གྱི་ལམ་ཀུན་ཅིག་ཅར་དུ་གྲོལ། ལམ་ཀུན་ཅིག་ཅར་དུ་གྲོལ་འགྲོ་གི་ཡོད་རེད་ཟེར་བ་རེད། དེ་སྟན་ཐོག་གཅིག་ལ་ཟེར་གདན་གཅིག་གི་སྟེང་དུ་མཉམ་བཞག་གི་རྒྱུན་གཅིག་ལ་སྐད་ཆ་རེད། སྟན་གཅིག་ཟེར་གདན་རེད། གདན་གཅིག་གི་སྟེང་དུ་མཉམ་བཞག་གི་རྒྱུན་གཅིག་ལ། དེ་ནས་སྦྱོར་ལམ་དྲོད་ནས་སོང་ནས་ཟད་མེད་ཀྱི་མི་སློབ་ལམ་བར་གྱི་ལམ་ཀུན་ཐོབ་འགྲོ་གི་རེད། དེ་ཐོབ་པའི་སྐབས་སུ་ལམ་སྒྲུབ་པའི་སྐབས་ཀྱི་རྨང་གཞི་འདྲ་བོ་དེ་བསམ་གཏན་མཐའ། བསམ་གཏན་བཞི་པ་རེད་ཟེར། བྱས་ཙང་འདིའི་སྐབས་སུ་བསེ་རུ་ལྟ་བུའི་རང་སངས་རྒྱས་དེ་འདོད་ཉོན་དགུ་པ་སྤངས་ཚར་བ་བཤད་འདུག་ཟེར་བ་རེད། རྩ་བའི་གཏན་ཚིགས་ཕྱི་མ་མ་གྲུབ་ན་ཟེར་ན། རྩ་བའི་གཏན་ཚིགས་ཕྱི་མ་འདི་རེད། སོ་སྐྱེ་སྔོན་སོང་གི་ཚོགས་སྤྱོད་དེའང་ཅིག་ཅར་བ་མ་ཡིན་པའི་ཕྱིར་ཞེས་པ་ལ། ད་དང་པོ་དེ་གྲུབ་ཚར་བ་རེད་བ། དང་པོ་དེ་མ་གྲུབ་ལབ་པ་ཡིན་ན་དེ་ལ་ལན་སྤྲད་ཚར་བ་རེད། ད་དེ་རེད། དེ་ནས་དང་པོ་དེ་མ་གྲུབ་ལབ་པ་ཡིན་ན་དེ་ལ་ལན་སྤྲད་ཚར་བ་རེད། ད་ཡང་ཁྱེད་རང་རྩ་བའི་གཏན་ཚིགས་ཕྱི་མ། སོ་སྐྱེ་སྔོན་སོང་གི་ཚོགས་སྤྱོད་དེའང་ཅིག་ཅར་བ་མ་ཡིན་པའི་ཕྱིར་ཟེར་བ་ལ་རྟགས་མ་གྲུབ་ཟེར། ལབ་མདོག་ཁ་པོ་རེད་ཟེར་བ་རེད། དེ་ལབ་ན་ང་ཚོ་གི་དེ་རྟགས་སྒྲུབ་པའི་ཚུལ་འདི་འདྲ་ཡིན་ཟེར་བ་རེད། རྟགས་སྒྲུབ་སྟངས་འདྲ་བོ། རྟགས་མ་གྲུབ་ལབ་ན། འོ་ན་སོ་སྐྱེ་སྔོན་སོང་གི་ཚོགས་སྤྱོད་དེ་ཆོས་ཅན་ཟེར། འོ་ན་སོ་སྐྱེ་སྔོན་སོང་གི་ཚོགས་ལ་སྤྱོད་པའི་རང་སངས་རྒྱས་དེ་ཆོས་ཅན། ཉན་ཐོས་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་སོང་གི་རང་སངས་རྒྱས་སུ་ཐལ་ཟེར་བ་རེད། འདི་ལ་ཚིག་འདི་བླུག་དགོས་རེད། ཡིན་གཅིག་མིན་གཅིག་འགྲེལ་བ་བརྒྱབ་དུས། ཉན་ཐོས་རྐྱང་པ་བཞག་པ་ཡིན་ན་གོ་རྒྱུ་མེད་པ་རེད། ཉན་ཐོས་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་སོང་གི་རང་སངས་རྒྱས་ཡིན་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། མཐོང་ལམ་ཐོབ་པའི་ལུས་རྟེན་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་གང་ཞིག་ཟེར་ན་ཆོས་ཅན་དེ། དེ་ནི་ད་མཐོང་ལམ་ཐོབ་པའི་ལུས་རྟེན་གྱི་སྟེང་དུ། མཐོང་ལམ་ཐོབ་པའི་ལུས་རྟེན་གྱི་སྟེང་དུ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་པའི་ཁྱབ་པ་ཁས་ལེན་དགོས་རེད། ག་རེ་རེད་ཟེར་ན་རྟགས་ཟུར་ཕྱི་མ་ལ་ཁྱེད་རང་གིས་རྟགས་མ་གྲུབ་ཟེར་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། འདི་ལ་དེ་རེད། ད་འདི་ཁས་ལེན་དགོས་རེད་ཟེར་བའི་དོན་དག་རེད། མཐོང་ལམ་ཐོབ་པའི་ལུས་རྟེན་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་གང་ཞིག་ཟེར་ཏེ། དེ་ནས་མཐོང་ལམ་ཐོབ་པའི་གཟུགས་པོ་དེའི་སྟེང་དུ་དགྲ་བཅོམ་གྱི་འབྲས་བུ་ཐོབ་པར་ཁས་ལེན་པ་གང་ཞིག་ཨ་ནི་ད་རེས་རྩ་བའི་གཏན་ཚིགས་ཕྱི་མ་དེ་ལ་རྟགས་མ་གྲུབ་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར། ཁྱབ་སྟེ་ཟེར་དུས་དེ་རེད་བ། ཁྱབ་སྟེ་ཟེར་དུས་དེ་ནས། སོ་སྐྱེ་མངོན་སུམ་གྱི་ཚོགས་ཆོས་དེའང་ཅིག་ཅར་བ་མ་ཡིན་པ་མ་གྲུབ་ན། མཐོང་ལམ་ཐོབ་པའི་ལུས་རྟེན་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པས་ཁྱབ་པ་ཡིན་ཏེ། དེའང་ཆོས་མངོན་པ་ཀུན་བཏུས་ལས་ཟེར་བ་རེད། ཕལ་ཆེར་མཐོང་བའི་ཆོས་སམ་འཆི་བའི་དུས་ཀྱི་ཚེ་ཀུན་ཤེས་པ་ཉིད་ཐོབ་པར་བྱེད་ལ་ཟེར། ད་འདི་ཕལ་ཆེར་ཟེར་ན་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ་ལ་ཟེར་བ་རེད། ཕལ་ཆེར་ཏེ། ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་མང་ཆེ་བ། དབང་པོ་ཡང་རྣོན་པོ་ཡོད་རེད་ལ། ང་རྒྱལ་ཡང་ཤུགས་ཆེ་ཙམ་ཡོད་པ། ཨ་ནི་ད་ལྟ་དེ་རང་རྒྱལ་གྱི་རང་སངས་རྒྱས་དང་རིགས་འདྲ་བོ་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་ཕལ་ཆེ་བ་མང་ཆེ་བ་མཐོང་བའི་ཆོས་ཟེར་ན་ཚེ་འདིར་དེ་ནི་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། འཆི་བའི་དུས་ཡང་ཁ་ཤས་ཏོག་ཙམ་དེ་ནི་དེ་ལས་སྐྱོ་བ་དེ་ཚོ་འཆི་བའི་དུས་ཀྱི་ཚེ་ཟེར་ན་ནམ་ཞིག་དགོངས་པ་རྫོགས་འགྲོ་བྱེད་པའི་སྐབས་སུ་ཨ་ནི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ་ཚོ་ཀུན་ཤེས་པ་ཉིད་ཐོབ་པར་བྱེད་ལ་ཟེར་ན་ཨ་ནི་རང་སངས་རྒྱས་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་ཡོད་རེད་ཟེར་བ་རེད། དེ་ལྟ་དེ་ཚང་མ་མཐོང་ལམ་ཐོབ་པའི་ལུས་རྟེན་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་ཡིན་ན། མཐོང་ལམ་ཐོབ་པའི་ལུས་རྟེན་ད་ག་རང་གི་སྟེང་དུ་ཨ་ནི་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་དེ་ཤེས་སོང་བ་རེད། གལ་ཏེ་མི་བྱེད་ན་ཡང་ཟེར། ད་གལ་ཏེ་མི་བྱེད་ན་ཡང་། གལ་ཏེ་མི་བྱེད་ན་ཡང་ཟེར་དུས་དེ་ནི་གལ་ཏེ་མི་བྱེད་ན་ཡང་སྟེ། གལ་སྲིད་ད་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ་དེ་ནི། བདེན་བཞི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ་ཚེ་འདིར་ཨ་ནི་རང་སངས་རྒྱས་འབྲས་བུ་མངོན་དུ་བྱེད་མ་ཐུབ་པ། ཨ་ནི་ག་རེ་རེད་ཟེར་དུས་ཁམས་གོང་མའི་གི་ཉོན་མོངས་ཆ་ཚང་སྤོང་མ་ཐུབ་པ་འདྲ་ཆགས་ན། ཨ་ནི་འདོད་ཁམས་ཀྱི་ཉོན་མོངས་དེའང་སྤང་མ་ཐུབ་པ་ཡིན་པ་རེད་དེ་རེད། ག་རེ་ཟེར་ན་ཁོ་སྤང་བྱ་ཅིག་ཅར་དུ་སྤོང་མཁན་རེད་དེ་རེད། དེ་འདྲ་ཡིན་དུས་ག་ལ་ད་ཁོ་ལ་འདོད་ཁམས་ཀྱི་ཉོན་མོངས་ཡོད་པ་རེད་དེ་རེད། འདོད་ཁམས་ཀྱི་ཉོན་མོངས་ཡོད་པ་ཡིན་དུས་སྐབས་ལ། འདོད་ཁམས་ཀྱི་ཉོན་མོངས་ཡོད་པ་ཡིན་དུས་ག་ལ་ཁོ་སྐྱེ་བ་ཕྱི་མ་འདོད་ཁམས་ལ་སྐྱེ་དགོས་རེད། སྐྱེ་གི་རེད། དེ་དུས་ག་ལ་ཁོས་སྨོན་ལམ་ཅིག་བཏབ་གི་རེད། སྨོན་ལམ་སྟོབས་ཆེན་ཡིན་ཏེ་ཟེར་ན། ཨ་ནི་སངས་རྒྱས་དང་ཉན་ཐོས་མེད་པའི་འདོད་ཁམས་ལུང་པ་ཅིག་ལ་ང་སྐྱེ་བར་གྱུར་ཅིག་ཟེར་ན་སྨོན་ལམ་བཏབ། སྨོན་ལམ་བཏབ་པ་ལྟར་དུ་ཨ་ནི་ཁོ་སངས་རྒྱས་དང་དེ་ནས་སངས་རྒྱས་འབྱུང་བ་མེད་པ་ན། སངས་རྒྱས་དང་སངས་རྒྱས་འབྱུང་བ་མེད་པ་ན་སངས་རྒྱས་དང་ཉན་ཐོས་རྩ་བ་ནས་མེད་པའི་ལུང་པ་གཅིག་ཏུ་ཁོ་སྐྱེ་བ་ལེན། ད་དེ་འདྲའི་གི་སྲིད་པ་ཐ་མལ་པའི་རྟེན་ལ་རང་རྒྱལ་བར་གྱུར་རོ་ཟེར་ན། ཁོ་རང་གི་འབྲས་བུ་ཁོ་རང་གིས་མངོན་དུ་བྱེད་མཁན་ཐེག་དམན་གྱི་གང་ཟག་ཆགས་འགྲོ་གི་རེད་ཞེས་གསུངས་འདུག་ཟེར་བ་རེད། འོ་དེ་རེད། འོ་དེ་རེད་བ། བྱས་ཙང་རྟགས་ཕྱི་མ། རྟགས་ཟུར་ཕྱི་མ། དེ་ནས་སོ་སྐྱེ་མངོན་སུམ་གྱི་ཚོགས་ཆོས་དེའང་ཅིག་ཅར་བ་མ་ཡིན་པ་མ་གྲུབ་ཟེར་བ་དེ་ནི་ཁྱོད་རང་གིས་དངོས་ཟེར་ན་ཁས་བླངས་བྱས་ཚར་བ་རེད་ཟེར་བ་རེད། ད་སྔ་ཟུར་དེར་ཐལ་ཟེར། སྔ་ཟུར་དེར་ཐལ་ཟེར། སྔ་ཟུར་དེ་ག་རེད། དེ་ནས་སྔ་ཟུར་རྟགས་ཀྱི་སྔ་ཟུར་ཟེར། རྟགས་ཀྱི་རྟགས་ཟུར། སྔ་ཟུར་ཟེར་རྟགས་ཟུར་རྟགས་ཀྱི་ཟུར་དང་པོ་ཟེར་བ་རེད། རྟགས་ཟུར་དང་པོ། མཐོང་ལམ་ཐོབ་པའི་ལུས་རྟེན་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་དེར་ཐལ། དེ་ཟེར་དུས་དེ་ནི་སོ་སྐྱེ་མངོན་སུམ་གྱི་ཚོགས་ཆོས་དེ་སྐྱེ་བ་ད། དེ་ནི་དེ་ག་སོ་རེད། སྔ་ཟུར་དེར་ཐལ། སྔ་ཟུར་དེར་ཐལ་ཟེར་དུས། ད་སོ་སྐྱེ་མགོ་ནས་ཡང་འགྲོ་འཕྲལ། སོ་སྐྱེ་མངོན་སུམ་གྱི་ཚོགས་ཆོས་དེ་ཆོས་ཅན། ཉན་ཐོས་སུ་ཐལ། མཐོང་ལམ་ཐོབ་པའི་ལུས་རྟེན་ལ་དགྲ་བཅོམ་མངོན་དུ་བྱེད་དགོས་པ་གང་ཞིག་རྟགས་མ་གྲུབ་པའི་ཕྱིར། ཁྱབ་སྟེ་ཀུན་བཏུས་ལས། ཕལ་ཆེར་མཐོང་བའི་ཆོས་ལ་ཆོས་སམ་འཆི་བའི་དུས་ཀྱི་ཚེ། ད་འདི་ཡང་བསྐྱར་ཅིག་བལྟ་དགོས་རེད་ཅིག་གང་ལྟར་ད་འདུག་སེ་འགྲོ་ན་འགྲིག་ས་རེད། དེ་ནས་སྔ་ཟུར་ཟེར་དུས་རྟགས་ཀྱི་ཟུར་དང་པོ། རྟགས་ཀྱི་ཟུར་དང་པོ། དེ་ནས་མཐོང་ལམ་ཐོབ་པའི་ལུས་རྟེན་ལ་དགྲ་བཅོམ་འབྲས་བུ་མངོན་དུ་བྱེད་པ་དེར་ཐལ། དེར་ཐལ། དེ་ནས་སོ་སྐྱེ་སྔོན་སོང་གི་ཚོགས་སྤྱོད་དེ་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ། འོ་རེད། ཏག་ཏག་རེད། ད་འགྲིག་འདུག་ཏག་ཏག་རེད། ག་སོ་འགྲིག་ཤག་སྔ་ཟུར་དེར་ཐལ། རྟགས་ཀྱི་ཟུར་སྔ་མ། སྔ་ཟུར་ཟེར་རྟགས་ཀྱི་ཟུར་སྔ་མ། དེ་ནས་མཐོང་ལམ་ཐོབ་པའི་ལུས་རྟེན་ལ་དགྲ་བཅོམ་གྱི་འབྲས་བུ་མངོན་དུ་བྱེད་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ག་རེ་ཟེར་དུས། སོ་སྐྱེ་སྔོན་སོང་གི་ཚོགས་སྤྱོད་དེ་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་མཐོང་ལམ་མ་ཐོབ་པ་རེད། སོ་སྐྱེ་སྔོན་སོང་གི་ཚོགས་སྤྱོད་དེ་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་མཐོང་ལམ་མ་ཐོབ་པ་ཡིན་པའི་ཕྱིར་ཏེ། སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་དེ་ནས་སྦྱོར་ལམ་བཟོད་འབྲིང་མན་ཆད་ཐོབ་པའི་གང་ཟག་ཡིན་པའི་ཕྱིར་ཟེར་དགོས་རེད། ད་འགྲིག་འདུག་བྱས་ཙང་འདི་ལ་རྟགས་སྒྲུབ་ཅིག་བླུགས་ན་ཏག་ཏག་ཅིག་དེ་ཟེར་ན། སོ་སྐྱེ་སྔོན་སོང་གི་ཚོགས་ན་སྤྱོད་པ་དེ། སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་མཐོང་ལམ་མ་ཐོབ་པའི་ཕྱིར་ཏེ། སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་སྦྱོར་ལམ་བཟོད་པ་འབྲིང་མན་ཆད་ཐོབ་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་གི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་ནས་དེ་རེད། ག་སོ་རེད། དེ་ནས་ཡང་ད་ལྟ་དེ་འབྲས་བུ་བར་པ་ཞོག་མ་ཞོག་ཟེར་བའི་སྐབས་ལ། རང་སངས་རྒྱས་ལ་འབྲས་བུ་མཐོང་དང་གཉིས་ཞོག་རང་སངས་རྒྱས་ལ་འབྲས་བུ་དེ་ནས་བར་པ་གཉིས་མི་བཞག་རང་སངས་རྒྱས་ཡིན་ན་སྤང་བྱ་ཅིག་ཅར་བ་ཡིན་པའི་ཕྱིར་ཟེར་བ་དེ་ལ་སྐྱོན་གཞན་ཡང་ཡོད་རེད་ཟེར་བ་རེད། དེ་སྐྱོན་གཞན་ག་རེ་རེད་ཟེར། སྐྱོན་གཞན་དེ་འདི་རེད། རང་སངས་རྒྱས་ལ་འབྲས་བུ་མཐོང་དང་གཉིས་འཇོག་བར་པ་གཉིས་མི་འཇོག་པ་དེ་རང་སངས་རྒྱས་ལ་བྱེད་དམ་དེ་རིགས་ཅན་སློབ་པ་ལ་བྱེད་ཟེར་དུས། ད་སྐྱོན་གཞན་ཡང་དེ་རང་སངས་རྒྱས་ལ་འབྲས་བུ་མཐོང་དང་གཉིས་འཇོག་ཟེར་བ་རེད། རང་སངས་རྒྱས་ལ་འབྲས་བུ་ཐོག་མ་རྒྱུན་ཞུགས་ཀྱི་འབྲས་བུ། འབྲས་བུ་ཐ་མ་དགྲ་བཅོམ་གྱི་འབྲས་བུ་གཉིས་བཞག་གི་ཡིན། འབྲས་བུ་བར་པ་དེ་ནས་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་འབྲས་བུ་མི་འཇོག་ཅེས་པའི་སྐབས་སུ་ཟེར། ད་འདི་ལ་ཚིག་འགྲོ་སྟངས་འགྲེལ་པ་རྒྱབ་དུས་འདི་འདྲ་ཅིག་འགྲོ་དགོས་ས་རེད། ད་རང་སངས་རྒྱས་ལ་འབྲས་བུ་མཐོང་དང་གཉིས་འཇོག་ཨ་ནི་རང་སངས་རྒྱས་ལ་འབྲས་བུ་བར་པ་གཉིས་མི་འཇོག་ཅེས་པའི་སྐབས་སུ། འབྲས་བུ་མཐོང་དང་གཉིས་འཇོག་ཅེས་པ་དེ་རང་སངས་རྒྱས་ཉིད་ལ་འབྲས་བུ་མཐོང་དང་གཉིས་འཇོག་པ་ལ་བྱེད་པ་ཡིན་ནམ། ཡང་དེ་ནས་འབྲས་བུ་བར་པ་གཉིས་མི་འཇོག་ཅེས་པ་དེ་རང་སངས་རྒྱས་དེའི་རིགས་ཅན་སློབ་པ་ལ་འབྲས་བུ་བར་པ་གཉིས་མི་འཇོག་པ་ཡིན་པ་ལ་བྱེད་པ་ཡིན་ཟེར་དྲི་བ་གཉིས་དང་། ད་དྲི་བ་དང་པོ་ལྟར་དེ་ནས་ད་དེ་རེད་པ། ག་སོ་རེད། འབྲས་བུ་མཐོང་དང་གཉིས་འཇོག་ཅེས་པའི་དོན་དག་དེ་རང་སངས་རྒྱས་ཉིད་ལ་འབྲས་བུ་མཐོང་དང་གཉིས་འཇོག་པ་ཡིན་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཨ་ནི་རང་སངས་རྒྱས་དང་རྒྱུན་ཞུགས་གཅིག་པ་ཆགས་མཁན་གྱི་ཆགས་འགྲོ་གི་རེད། དེ་འགྲིག་མི་འདུག་ཟེར་བ་དེ་ནི། འོ་ན་རང་སངས་རྒྱས་ཆོས་ཅན། དེ་ནས་འོ་ན་རང་སངས་རྒྱས་ཆོས་ཅན། ད་དེ་འགྲིག་གི་མི་འདུག་ཟེར། མི་འགྲིག་པའི་རྒྱུ་མཚན་རེད། དེ་ག་སོ་རང་སངས་རྒྱས་ཆོས་ཅན། ཁྱོད་དང་རྒྱུན་ཞུགས་གཞི་མཐུན་མེད་པར་ཐལ། ད་དེ་དེ་འདྲའི་བྱེད་དུས་དེ་རེད། དང་པོ་ལྟར་འཇོག་ན་དེ་ནས་རང་སངས་རྒྱས་དང་རྒྱུན་ཞུགས་ལ་གཞི་མཐུན་ཁས་བླངས་སོང་རེད། རང་སངས་རྒྱས་ལ་རྒྱུན་ཞུགས་གཞི་མཐུན་ཁས་བླངས་སོང་། དེ་གཞི་མཐུན་ཁས་བླངས་ན་འགྲིག་དང་མ་འགྲིག་དང་འགྲིག་ཡོད་མ་རེད། རང་སངས་རྒྱས་དེ་ཆོས་ཅན། རང་སངས་རྒྱས་ཁྱོད་དང་རྒྱུན་ཞུགས་ཀྱི་གཞི་མཐུན་མེད་པར་ཐལ། རང་སངས་རྒྱས་ཁྱོད་དགྲ་བཅོམ་ཡིན་པའི་ཕྱིར་ཏེ། རྒྱུན་ཞུགས་ཀྱི་སློབ་པའི་གང་ཟག་ཡིན་པའི་ཕྱིར་ཟེར་དགོས་རེད། དེ་འགྲིག་ཡོད་མ་རེད་ཟེར་དགོས་རེད། ད་ཕྱི་མ་ལྟར་ཟེར་ཏེ། དེ་ནས་འབྲས་བུ་བར་པ་གཉིས་འཇོག་ཅེས་པའི་དོན་དག་དེ། རང་སངས་རྒྱས་དེའི་རིགས་ཅན་སློབ་པ་ལ་འབྲས་བུ་བར་པ་གཉིས་འཇོག་འབྲས་བུ་འདི་ག་ས། འབྲས་བུ་བར་པ་གཉིས་མི་འཇོག་ཟེར་བ་དེ། རང་སངས་རྒྱས་དེའི་རིགས་ཅན་གྱི་སློབ་པ་ལ་འབྲས་བུ་བར་པ་གཉིས་མི་འཇོག་ཟེར་བ་ཡིན་ན། དེ་ཡང་འགྲིག་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། རང་སངས་རྒྱས་ཀྱི་རིགས་ཅན་གྱི་སློབ་པ་ལ་འབྲས་བུ་བར་པ་གཉིས་བཞག་དགོས་ཀྱི་ཡོད་རེད། དེ་མ་བྱུང་བ་རེད་ཟེར་བ་རེད། ཕྱི་པ་ལྟར་ན་རང་སངས་རྒྱས་རིགས་ཅན་གྱི་སློབ་པ་ལ་འབྲས་བུ་བར་པ་གཉིས་བཞག་རུང་བར་ཐལ། དེ་ཟེར་དུས་དེ་ནི་རང་སངས་རྒྱས་ཀྱི་རིགས་ཅན་གྱི་སློབ་པ་དེ་སྤང་བྱ་རིམ་གྱིས་པ་ཡིན་པ་གང་ཞིག་རང་སངས་རྒྱས་ཀྱི་རིགས་ཅན་སློབ་པ་དེ་ཁྱོད་ཉན་ཐོས་ཡིན་པའི་ཕྱིར་ཟེར་བ། དེའི་སྒྲུབ་བྱེད་ཟེར་ན། རང་སངས་རྒྱས་རིགས་ཅན་གྱི་སློབ་པ་དེ། རང་སངས་རྒྱས་རིགས་ཅན་གྱི་སློབ་པ་དེ་ཉན་ཐོས་ཡིན་པ་དེའི་སྒྲུབ་བྱེད་ད་ལྟ་བཤད་ཀྱི་མིན། འོག་ཏུ་བཤད་ཀྱི་ཡིན། དེའི་བར་དུ་སྒུག་སྡོད་ཟེར་བ་རེད། འོ་འདི་རེད། ད་འདི་བར་དུ་དམ་བཅའ་ཟིན་མཚམས་འདྲ་པོ་དེ་འདི་རེད་བ། མདོར་ན། དེ་ནས་འབྲས་བུ་བཞི་བཞག་རུང་མི་རུང་ལ་དཔྱད་པ། རང་སངས་རྒྱས་ལ་འབྲས་བུ་བཞི་བཞག་རུང་མི་རུང་ལ་དཔྱད་པ་བྱས་པ་རེད། དེ་ལ་གཞན་ལུགས། ད་དམ་བཅའ་བཞག་སྟངས་འདྲ་པོ་དེ་མ་འགྲིག་པ་རེད། རྩ་བ་འདི་བསམ་ཚུལ་འདྲ་པོ་དེ་ག་ལ་གང་འཚམ་འགྲིག་བསྡད་ཡོད་རེད། རེད་དེ། དམ་བཅའི་གི་འཛིན་མཚམས་འདྲ་པོ་དེ་དང་། སྒྲུབ་བྱེད་ཀྱི་འཛིན་མཚམས་འདྲ་པོ་དེ་འཁྲུག་འགྲོ་གི་ཡོད་རེད། དེ་མ་བྱུང་བ་རེད། གཞན་རྩ་བའི་དམ་བཅའ་དེ་ག་ལ་གང་འཚམ་འགྲིག་བསྡད་ཡོད་རེད། གཉིས་པ་རང་ལུགས་ནི་ཟེར་བ་རེད། རང་སངས་རྒྱས་ཉིད་ལ་འབྲས་བུ་བར་པ་གཉིས་བཞག་ཏུ་མེད་ཟེར། ད་རང་སངས་རྒྱས་ཉིད་ལ་འབྲས་བུ་བར་པ་གཉིས་བཞག་ཡ་ཡོད་མ་རེད་ཟེར། རང་སངས་རྒྱས་ཡིན་ན་དགྲ་བཅོམ་པ་ཡིན་པས་ཁྱབ་པ་རེད། ད་རང་སངས་རྒྱས་ལ། རང་སངས་རྒྱས་ལ་འབྲས་བུ་བར་པ་གཉིས་བཞག་རུང་ལབ་ན་ཏོག་ཙམ་འགྲིག་ཡོད་རེད་དེ། རང་སངས་རྒྱས་ཉིད་ལ་འབྲས་བུ་བར་པ་གཉིས་བཞག་རུང་གི་མ་རེད། རང་སངས་རྒྱས་ཡིན་ན་དགྲ་བཅོམ་ཡིན་པས་ཁྱབ་དུས་ཨ་ནི་རྒྱུན་ཞུགས་དེ་སློབ་པ་རེད། འགྲོ་དགོས་དོན་ཁོ་རང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་རང་སངས་རྒྱས་དེའི་རིགས་ཅན་ལ་འབྲས་བུ་བར་པ་གཉིས་བཞག་ཏུ་ཡོད་རེད་ཟེར་བ་རེད། ད་དེ་རེད། ཁོ་གི་བཤད་སྟངས་དེ་རྦད་དེ་མགོ་གཞུག་ལོག་སོང་རེད། ཁོ་གིས་ཟེར་དུས་རང་སངས་རྒྱས་ཉིད་ལ་འབྲས་བུ་བར་པ་གཉིས་བཞག་ཏུ་ཡོད་ཟེར་བ་རེད། ང་རང་ཚོ་གིས་རང་སངས་རྒྱས་ཉིད་ལ་འབྲས་བུ་བར་པ་གཉིས་བཞག་རུང་གི་མ་རེད། རང་སངས་རྒྱས་ཡིན་ན་དགྲ་བཅོམ་པས་ཁྱབ་པ་རེད། དེ་ནས་རྒྱུན་ཞུགས་ཡིན་ན་སློབ་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཁོ་གིས་དེ་ནས་རང་སངས་རྒྱས་ཀྱི་རིགས་ཅན་ལ་འབྲས་བུ་བར་པ་གཉིས་བཞག་མི་རུང་ཟེར་བ་རེད། ང་རང་ཚོ་བཞག་རུང་ཟེར་བ་རེད། རང་སངས་རྒྱས་དེའི་རིགས་ཅན་སློབ་པ་ལ་འབྲས་བུ་བར་པ་གཉིས་བཞག་ཏུ་ཡོད་ཟེར་བ་རེད། ག་རེ་རེད་ཟེར་ན། རང་སངས་རྒྱས་ཀྱི་རིགས་ཅན་སློབ་པ་དེ་ལ། དེ་ནས་མཐོང་སྤང་ཀུན་སྦྱོར་གསུམ་ཟེར་ན། ཀུན་སྦྱོར་གསུམ་ཟེར་འདི་རེད། འཇིག་ལྟ་དང་གཅིག་བྱས། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་ལ། མཐོང་སྤང་ཀུན་སྦྱོར་གསུམ་ཟེར་གྱི་རེད། དཔེར་ན་རང་སངས་རྒྱས་ཀྱི་རིགས་ཅན་གྱི་སློབ་པ་དེ་ལ། དང་པོ་མཐོང་སྤང་ཀུན་སྦྱོར་གསུམ་སྤངས་ནས་འདོད་པའི་ཉོན་མོངས་དྲུག་པ་མ་སྤངས་པ་གཅིག་ཡང་ཡོང་སྲིད་པ་རེད་ཟེར་བ་རེད། གཅིག་བྱས། ཡང་དེ་ནས་རང་སངས་རྒྱས་ཀྱི་རིགས་ཅན་སློབ་པ་དེ་ལ་འདོད་ཉོན་དྲུག་པ་དེ་སྤངས་ནས་འདོད་ཉོན་དགུ་པ་མ་སྤངས་ཅིག་ཡང་ཡོང་སྲིད་པ་རེད་ཟེར་བ་རེད། ད་དེ་ཡིན་དུས། དེ་རེད་བ། དེ་རེད། དེ་རེད། ཡང་རང་སངས་རྒྱས་ཀྱི་རིགས་ཅན་སློབ་པ་དེ་ཡིན་པ་ལ། ཡང་དེ་ནས་འདོད་ཉོན་དགུ་པ་དེ་སྤངས་ནས་ཁམས་གོང་གི་ཉོན་མོངས་ཅུང་ཟད་མ་སྤངས་པ་ཡང་ཡོང་སྲིད་པ་རེད་ཟེར་བ་རེད། ད་འདི་འདྲའི་བྱེད་དུས་ག་ལ། ཀུན་སྦྱོར་གསུམ་སྤངས་ནས་འདོད་ཉོན་དྲུག་པ་མ་སྤངས་ཟེར་ཏེ་རྒྱུན་ཞུགས་ཀྱི་འབྲས་བུ་ཡང་བཞག་ཆོག་གི་ཡོད་རེད། རེད་བ། དེ་རེད། དེ་སྤངས་ནས་འདོད་ཉོན་དགུ་པ་མ་སྤངས་ཟེར་དུས་ག་ལ་དེ་ནས་ཕྱིར་འོང་ཡང་བཞག་ཆོག་གི་ཡོད་རེད། དེ་སྤངས་ནས་ཁམས་གོང་གི་ཉོན་མོངས་ཅུང་ཟད་མ་སྤངས་ཟེར་ཕྱིར་མི་འོང་བཞག་ཆོག་གི་ཡོད་རེད། ཨ་ནི་སྲིད་ཉོན་དགུ་པ་མ་སྤངས་པ་ཟེར་དུས་ད་ཡང་དེ་ནས་རང་སངས་རྒྱས་ཀྱི་རིགས་ཅན་གྱི་སློབ་པ་ཡིན་པ་ལ་སྲིད་རྩེའི་ཉོན་མོངས་དགུ་པ་མ་སྤངས་པ་ཡང་ཡོང་ཆོག་གི་ཡོད་རེད། འདི་དེ་ནས་ཕྱིར་མི་འོང་དགྲ་བཅོམ་ཞུགས་པ་ལྟ་བུ་རེད། དེ་ཡང་ཡོང་ཆོག་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་ལྟ་དེ། དེ་སྤངས་ནས་འདོད་ཉོན། དེ་སྤངས་ནས་འདོད་ཉོན་དགུ་པ། དེ་སྤངས་ནས་འདོད་ཉོན་དགུ་པ་མ་སྤངས་པ་ཟེར་བ་འདི། དེ་ནི་འབྲས་བུ་བར་པ་ཕྱིར་འོང་གི་འབྲས་བུ་བཤད་པ་རེད། དེ་སྤངས་ནས་ཁམས་གོང་གི་ཉོན་མོངས་ཅུང་ཟད་ཀྱང་མ་སྤངས་པ་སྲིད་ཉོན་དགུ་པ་མ་སྤངས་པ་ཟེར་ཏེ་ཕྱིར་མི་འོང་འབྲས་བུ་བཤད་པ་རེད། ད་ལྟ་སྐབས་ཐོག་ཁོའི་ངོ་མ་འདི་རེད། དཔེར་ན། དེ་རེད་བ། རང་སངས་རྒྱས་ཀྱི་རིགས་ཅན་སློབ་པ་ལ་འབྲས་བུ་བར་པ་ཕྱིར་འོང་དང་འབྲས་བུ་བར་པ་ཕྱིར་མི་འོང་བཞག་ཏུ་ཡོད་ཟེར་བ་རེད། ག་འདྲ་ཅིག་བཞག་གི་ཡིན་པ་ཟེར་ན། ཨ་ནི་རང་སངས་རྒྱས་རིགས་ཅན་སློབ་པ་དེ་ལ་དང་པོ་མཐོང་སྤང་སྤངས་ནས། མཐོང་སྤང་ཀུན་སྦྱོར་གསུམ་སྤངས་ནས་འདོད་ཉོན་དྲུག་པ་མ་སྤངས་པ་གཅིག་དང་། འདོད་ཉོན་དྲུག་པ་དང་སྤངས་ནས་འདོད་ཉོན་དགུ་པ་མ་སྤངས་གཅིག་ཡོང་གི་རེད། འདི་ལ་ཕྱིར་འོང་གི་འབྲས་བུ་བཞག་གི་རེད་ཟེར་བ་རེད། དེ་ཡང་ཡོད་རེད་ཟེར་བ་རེད། ད་འདོད་ཉོན་དགུ་པ་དེ་སྤངས་ནས་ཁམས་གོང་གི་ཉོན་མོངས་ཅུང་ཟད་ཙམ་ཡང་མ་སྤངས་པ་དང་། སྲིད་ཉོན་དགུ་པ་མ་སྤངས་པ་ཅིག་ཡོང་གི་རེད། འདི་ལ་ཕྱིར་མི་འོང་གི་འབྲས་བུ་བཞག་གི་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་དེ་གཉིས་ཀར་ཡོད་རེད་ཟེར་བ་རེད། དེ་ཟེར་དུས་རང་སངས་རྒྱས་རིགས་ཅན་གྱི་སློབ་པ་ལ་འབྲས་བུ་བར་པ་གཉིས་བཞག་ཏུ་ཡོད་པར་བསྟན་པ་དེ། རང་ས་ནས་བཤད་པའི་རང་རྒྱལ་གྱི་རིགས་ཅན་སློབ་པ་གསུམ་པོ་ལ་ཡང་འབྲས་བུ་བར་པ་གཉིས་ འཇོག་ཚུལ་ཅི་རིགས་ཡོད་པ་རང་གི་རིགས་པས་གྲོས་བྱས་ནས་ཤེས་པར་བྱའོ་ཟེར་བ་འདི་འདྲ་ཤེས་དགོས་རེད་ཟེར་བ་རེད། འོ་འདི་རེད། ད་བྱས་ཙང་ང་རང་ཚོ་གི་ད་དེ་ནས་རང་རྒྱལ་ལ་འབྲས་བུ་བཞི་བཞག་ཏུ་རུང་མི་རུང་ཟེར་དུས་ག་ལ། དེ་ནས་འདི་ཤེས་པ། རང་སངས་རྒྱས་ཉིད་ལ་འབྲས་བུ་བར་པ་གཉིས་བཞག་ཡ་ཡོད་མ་རེད། ག་རེ་ཟེར་ན་རང་སངས་རྒྱས་ཉིད་དེ་ཡིན་ན་དགྲ་བཅོམ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཡིན་ན་ཡང་རང་སངས་རྒྱས་རིགས་ཅན་གྱི་སློབ་པ་ལ་དེ་ནས་འབྲས་བུ་བར་པ་གཉིས་བཞག་རུང་གི་རེད་ཟེར་བ་རེད། ག་རེ་ཟེར་ན་རང་སངས་རྒྱས་རིགས་ཅན་གྱི་སློབ་པ་ཡིན་ལ། དེ་ནས་འདོད་ཉོན་དྲུག་པ་སྤངས་ནས་འདོད་ཉོན་དགུ་པ་མ་སྤངས་བྱས་དུ་ཡོད་པ་ཡིན་དུས་ཕྱིར་འོང་གི་འབྲས་བུ་ཡང་བཞག་ཆོག་གི་རེད་ཟེར་བ་རེད། རང་སངས་རྒྱས་ཀྱི་རིགས་ཅན་གྱི་སློབ་པ་ཡིན་ལ། དེ་ནས་འདོད་ཉོན་དགུ་པ་དེ་སྤངས་ནས་ཁམས་གོང་གི་ཉོན་མོངས་ཅུང་ཟད་མ་སྤངས་པའམ། ཡང་ན། དེ་ནས་སྲིད་ཉོན་དགུ་པ་མ་སྤངས་པ་དེ་འདྲ་ཅིག་འདུག་དེ་ལ་ཕྱིར་མི་འོང་གི་འབྲས་བུ་བཞག་གི་རེད་ཟེར་བ་རེད། ད་འདིའི་གི་རྒྱུ་མཚན་གྱི་གྲོས་སྦྱར་ནས་རང་ས་ནས་བཤད་པའི་ལམ་གྲོལ་ཚུལ་བཤད་པའི་སྐབས་ཀྱི་རང་རྒྱལ་གྱི་རིགས་ཅན་སློབ་པ་དེ་ཚོ་ལ་ཡང་འབྲས་བུ་བར་པ་གཉིས་བཞག་རུང་བ་ཡིན་དུས་སོ་སོས་ཤེས་དགོས་ཀྱི་རེད་ཟེར་བ་རེད། ད་བདུན་པ་རེད། སློབ་པ་ཡོད་མེད་ཟེར། རང་སངས་རྒྱས་ཡིན་མཁན། དཔེར་ན་ཉན་ཐོས་སློབ་པ་ཉན་ཐོས་མི་སློབ་པ་ཟེར་བ་རེད། ཐེག་ཆེན་སློབ་པ་ཐེག་ཆེན་མི་སློབ་པ་ཟེར་བ་རེད། རང་དེ་ནང་བཞིན་རང་རྒྱལ་སློབ་པ་རང་རྒྱལ་མི་སློབ་པ་ཟེར་ཡོད་རེད་ཡོད་མ་རེད་ཟེར་བ་རེད། དེ་ནང་ནས་གཙོ་བོ་དེ་རང་རྒྱལ་སློབ་པ་ཟེར་རེད། རང་རྒྱལ་ཡིན་ན་མི་སློབ་པ་ཡིན་པས་ཁྱབ་དུས་ཨ་ནི་རང་རྒྱལ་ལ་སློབ་པ་ཡོད་མེད་ཀྱི་མཐའ་དཔྱད་དགོས་ཡོད་རེད། བྱས་ཙང་དེ་རེད་བ། བདུན་པ་རང་རྒྱལ་ལ་སློབ་པ་ཡོད་མེད་མཐའ་དཔྱད་པ་ལ་དེ་ནས། རྩ་བའི་ས་བཅད་གསུམ། རང་རྒྱལ་ཡིན་ན་མི་སློབ་པ་ཡིན་པ་ལུང་གིས་གྲུབ་ཟེར། ད་ང་རང་ཚོའི་ལུགས་དམ་བཅའ་རེད། འདི་ཡིག་ཆ་རེད། རང་རྒྱལ་ཡིན་ན་ཟེར། རང་སངས་རྒྱས་ཡིན་ན་མི་སློབ་པའི་གང་ཟག་ཡིན་པ་ལུང་གིས་གྲུབ་ཀྱི་འདུག་ཟེར། ཨ་ནི་རིགས་པས་གྲུབ་ཟེར་ན། རང་སངས་རྒྱས་ཡིན་ན་མི་སློབ་པ་ཡིན་པ་རིགས་པས་གྲུབ་ཟེར། མདོར་ན་རང་སངས་རྒྱས་ཡིན་ན་དགྲ་བཅོམ་ཡིན་པ་ལུང་གིས་གྲུབ། རང་སངས་རྒྱས་ཡིན་ན་དགྲ་བཅོམ་ཡིན་རིགས་པས་གྲུབ་ཟེར་བ་རེད། ཉན་ཐོས་ཡིན་ན་དགྲ་བཅོམ་ཡིན་པའི་ཁྱབ་པ་ཡོད་མ་རེད། ཨ་ནི་ཐེག་ཆེན་ཡིན་ན་དགྲ་བཅོམ་ཡིན་པའི་ཁྱབ་པ་ཡོད་མ་རེད་དེ། རང་རྒྱལ་ཡིན་ན་དགྲ་བཅོམ་ཡིན་པའི་ཁྱབ་པ་རེད་ཟེར་བ་རེད། བྱས་ཙང་རང་རྒྱལ་ཡིན་ན་མི་སློབ་པ་ཡིན་པར། རང་རྒྱལ་ཡིན་ན་དགྲ་བཅོམ་ཡིན་པར་ལུང་གིས་གྲུབ། རང་རྒྱལ་ཡིན་ན་དགྲ་བཅོམ་པའི་རིགས་པས་གྲུབ། ཨ་ནི་རང་རྒྱལ་ཡིན་ན་དགྲ་བཅོམ་ཡིན་པ། རང་རྒྱལ་ཡིན་ན་མི་སློབ་པ་ཡིན་པ་ལ་གཞན་གྱི་རྩོད་པ་སྤང་བ་དང་གསུམ་ཡོད་པའི་ནང་དང་པོ། ཨ་ནི་རང་རྒྱལ་ཡིན་ན་མི་སློབ་པ་ཡིན་པ་ལུང་གིས་གྲུབ་པ་ནི་ཟེར། ད་ལུང་མང་པོ་དྲངས་ཤག་འདི་གོ། ལུང་མང་པོ་ཞེ་པོ་ཡོད་སོང་། དགའ་རོགས་གང་ཤག་འདི་ནི། དང་པོ་ནི་ཤེར་ཕྱིན་གྱི་མདོ་ལས། ཤེར་ཕྱིན་གྱི་མདོ་ལས་རྒྱུན་དུ་ཞུགས་པ་དང་ལན་གཅིག་འཕགས་པ་རྒྱུན་དུ་ཞུགས་པ་དང་འཕགས་པ་ལན་གཅིག་ཕྱིར་འོང་བ་དང་འཕགས་པ་ལན་གཅིག་ཕྱིར་མི་འོང་བ་དང་འཕགས་པ་དགྲ་བཅོམ་པ་ཟེར་ན། རང་སངས་རྒྱས་ཞེས་ཉན་ཐོས་ལ་འཕགས་པ་བཞིར་ཕྱེ། ད་དེ་ཉན་ཐོས་ལ་འཕགས་པ་བཞིར་ཕྱེ། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དེ་ཉན་ཐོས་སློབ་པ་རེད། དགྲ་བཅོམ་ཟེར་ན་ཉན་ཐོས་མི་སློབ་པ་རེད། བྱས་ཙང་དེ་ཉན་ཐོས་ལ་ལམ་བཞིར་ཕྱེ་བ་རེད་བ། བྱས་ཉན་ཐོས་ལ་འབྲས་བུ་བཞིར་ཕྱེ་བ། ཉན་ཐོས་ལ་འབྲས་བུ་བཞིར་ཕྱེ། ཉན་ཐོས་ལ་འབྲས་བུ་བཞི་ཡོད་ལ། འབྲས་བུ་བཞི་ནང་ནས་རྒྱུན་ཞུགས་ལན་གཅིག་ཕྱིར་འོང་ལན་གཅིག་ཕྱིར་མི་འོང་ཟེར་མཁན་དེ་ཚོ། དེ་ནས་ཉན་ཐོས་སློབ་པ་རེད། དེ་ནས་དགྲ་བཅོམ་ཟེར་ན་ཉན་ཐོས་མི་སློབ་པ་རེད། ཉན་ཐོས་ལ་སློབ་མི་སློབ་གཉིས་ཡོད་པ་བྱས་ནས་རང་སངས་རྒྱས་ལ་དེ་ནས་དེ་འདྲའི་དབྱེ་བ་མ་མཛད་པའི་རྒྱུ་མཚན་དེ་རང་སངས་རྒྱས་ཡིན་ན་མི་སློབ་པ་ཡིན་པའི་ཁྱབ་པ་ལ་དགོངས་པ་རེད་ཟེར་བ་རེད། དེ་རྒྱུན་ཞུགས་ཟེར་ཏེ་མཐོང་ལམ་སྐད་ཅིག་མཛོད་ལྟ་བུ་ལ་ཆ་བཞག་ན། རྒྱུན་ཞུགས་ཟེར་ཏེ་མཐོང་ལམ་སྐད་ཅིག་16་ཐོབ་ཚར་བ་ལ་ཟེར་གྱི་ཡོད་རེད། ལན་གཅིག་ཕྱིར་འོང་བ་ཟེར་ན། དེ་ནས་འདོད་ཉོན་དྲུག་པ་ཙམ་སྤོང་ནས་འདོད་ཉོན་དགུ་པ་སྤོང་མ་ཚར་བ་དེ་ཚར་གཅིག་འདོད་ཁམས་ལ་ཡོང་སྐྱེ་བ་ལེན་དགོས་མཁན་གྱི་འཕགས་པ་དེ་ལ་ཟེར་དགོས་རེད། ལན་གཅིག་ཕྱིར་འོང་བ་ཟེར་དུས། འདོད་ཉོན་དྲུག་པ་ལྟ་བུ་སྤངས། འདོད་ཉོན་དགུ་པ་སྤངས་མ་ཚར་ནས་ཨ་ནི་དགོངས་པ་རྫོགས་ཚར་བ་ཡིན་ན་ཚར་གཅིག་གང་ལྟར་འདོད་ཁམས་ལ་སྐྱེ་བ་ལེན་དགོས་ཀྱི་ཡོད་རེད། དེ་འདྲའི་འཕགས་པ་དེ་ལ་ལན་གཅིག་ཕྱིར་འོང་བ་ཟེར་དགོས་རེད། ཕྱིར་མི་འོང་ཟེར་ན་འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་ཚར་བ་ཡིན་དུས་ད་འདོད་ཁམས་ལ་སྐྱེ་བ་རྩ་ནས་ལེན་མི་དགོས་མཁན་གྱི་འཕགས་པ་རེད་དེ། དེ་ལ་ཕྱིར་མི་འོང་ཟེར་དགོས་རེད། ཕྱིར་མི་འོང་ཟེར་ན་འདོད་ཁམས་ལ་བསྐྱར་ལོག་མི་བྱེད་མཁན། ཕྱིར་འོང་ཟེར་ན་འདོད་ཁམས་ལ་བསྐྱར་ལོག་བྱེད་མཁན་ཟེར་བ་རེད། དེ་ནས་དགྲ་བཅོམ་ནི་ཉན་ཐོས་དགྲ་བཅོམ་རེད་བ། དེ་རེད། དེ་འདྲའི་དབྱེ་བ་འབྱེད་ཀྱི་འདུག་ཟེར། ཡང་བཟང་སྤྱོད་ལས། ཕྱོགས་བཅུའི་རྒྱལ་བ་ཀུན་དང་རང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་ཞེས་པའི། ཞེས་ཐེག་ཆེན་དང་ཉན་ཐོས་ལ་སློབ་མི་སློབ་གཉིས་སུ་ཕྱེ་ཟེར་འདི་རེད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས་ཟེར་ན། ཐེག་ཆེན་ལ་མི་སློབ་པ་དང་སློབ་པ་གཉིས་བཤད་པ་རེད། ཕྱོགས་བཅུའི་རྒྱལ་བ་ཀུན་དང་ཐེག་ཆེན་མི་སློབ་པ། སངས་རྒྱས་སྲས་ཟེར་ན་ཐེག་ཆེན་བྱང་ཆུབ་སེམས་དཔའ་དེ་ཐེག་ཆེན་སློབ་པ་རེད། བྱས་ཙང་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས་ཐེག་ཆེན་ལ་སློབ་མི་སློབ་གཉིས་བཤད་པ་རེད། དེ་ནས་རང་སངས་རྒྱས་ལ་རང་རྒྱལ་ལ་རང་སངས་རྒྱས་མ་གཏོགས་སློབ་མ་སློབ་སྐད་ཆ་མེད་པར་རང་རྒྱལ་གཅིག་པུ་བཤད་པ་རེད། ཨ་ནི་ཉན་ཐོས་ལ་སློབ་མི་སློབ་ཟེར་ཉན་ཐོས་སློབ་མི་སློབ་གཉིས་བཤད་པ་རེད། དེ་ཡིན་དུས་ཞེས་ཐེག་ཆེན་དང་ཉན་ཐོས་ལ་ཚིག་རྐང་དང་པོས་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས་ཟེར་ཐེག་ཆེན་ལ་སློབ་མི་སློབ་བཤད། དེ་ནས་ཚིག་རྐང་གཉིས་པའི་སྐབས་སུ་སློབ་དང་མི་སློབ་དང་ཞེས་པའི་སྐབས་ཉན་ཐོས་ལ་སློབ་མི་སློབ་གཉིས་སུ་ཕྱེ་ནས་རང་རྒྱལ་ལ་སློབ་མི་སློབ་དབྱེ་བ་མ་མཛད་པ་དེ་ཡང་རང་རྒྱལ་ཡིན་ན་མི་སློབ་པ་ཡིན་པའི་ཁྱབ་པ་ལ་དགོངས་པ་རེད་ཟེར་བ་རེད། དེ་ནས་མདོ་སྡེ་རྣམས་ཀྱི་གླེང་གཞི་ལས། མདོ་སྡེ་རྣམས་ཀྱི་གླེང་གཞི་ཞེས། མདོ་སྡེ་རྣམས་ཀྱི་དེ་གླེང་གཞི་བཤད་པའི་སྐབས་སུ། དེ་ནས་ཕུན་སུམ་ཚོགས་པ་ལྔ་ལྡན་བཤད་དགོས་རེད། འཁོར་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། ཨ་ནི་གནས་ཕུན་སུམ་ཚོགས་པ་ལ་སོགས་བཤད་དགོས་རེད་བ། དེ་འདྲའི་གི་འཁོར་ཕུན་སུམ་ཚོགས་པ་བཤད་པའི་སྐབས་སུ། ཉན་ཐོས་དང་བྱང་སེམས་ཀྱི་དགེ་འདུན་གྱི་དབྱེ་བ་མཛད་ནས། ཉན་ཐོས་དང་ད་དཔེར་ན། ཉན་ཐོས་དང་དགེ་འདུན། ཉན་ཐོས་དང་བྱང་སེམས་ཀྱི་དགེ་འདུན་གྱི་དབྱེ་བ་མཛད་པ་རེད། དབྱེ་བ་ནང་གསེས་དབྱེ་བ་མཛད་པ་རེད། རང་སངས་རྒྱས་ཀྱི་དེ་ནས་རྣམ་གཞག་རྩ་ནས་ཡོད་མ་རེད། རྣམ་གཞག་རང་ཉན་ཐོས་ཀྱི་དགེ་འདུན་དབྱེ་བ་མཛད། བྱང་སེམས་ཀྱི་དགེ་འདུན་གྱི་དབྱེ་བ་མཛད་པ་རེད་དེ། རང་སངས་རྒྱས་ཀྱི་རྣམ་གཞག་རྩ་ནས་མ་གསུངས་པ་རེད། འདིའི་རྒྱུ་མཚན་དེའང་རང་རྒྱལ་ཡིན་ན་མི་སློབ་པ་ཡིན་པའི་ཁྱབ་པ་ལ་དགོངས་པ་རེད་ཟེར་བ་རེད། ད་ནང་བཞིན་མདོ་སྡེ་རྒྱན་ལས། སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་ཟེར་ནས། སྡེ་སྣོད་ཟེར་མཁན་དེ་ཡང་ན་གསུམ་ཡང་ན་གཉིས་ལ་འདུ་གི་རེད་ཞེས། བརྗོད་བྱའི་སྒོ་ནས་དེ་ནི་འདུལ་བའི་སྡེ་སྣོད། དཔེར་ན་བརྗོད་བྱ་ཚུལ་ཁྲིམས་ཡོད་པའི་རྐྱེན་གྱིས་འདུལ་བའི་སྡེ་སྣོད། བརྗོད་བྱ་ཤེས་རབ་ཡོད་པའི་རྒྱུ་མཚན་གྱིས་མངོན་པའི་སྡེ་སྣོད། བརྗོད་བྱ་ཏིང་ངེ་འཛིན་ཡོད་པའི་རྒྱུ་མཚན་གྱིས་མདོ་སྡེའི་སྡེ་སྣོད་ཟེར་ནས་གསུམ། ཡང་ན་གདུལ་བྱའི་སྒོ་ནས་སྡེ་སྣོད་གསུམ་འགྲོ་ཡ་དེ། གདུལ་བྱ་ཉན་ཐོས་དང་གདུལ་བྱ་ཐེག་ཆེན་གཉིས་ཡོད་པ་ཡིན་དུས་དེ་ནི། གདུལ་བྱ་ཉན་ཐོས་ལ་བརྟེན་ནས་ཉན་ཐོས་ཀྱི་སྡེ་སྣོད། གདུལ་བྱ་ཐེག་ཆེན་ལ་བརྟེན་ནས་ཐེག་ཆེན་གྱི་སྡེ་སྣོད་རྣམ་གཞག་མཛད་ནས། རང་སངས་རྒྱས་ཀྱི་སྡེ་སྣོད་ཟེར་གྱི་རྣམ་གཞག་མ་མཛད་པ་དེ་ཡང་། རང་སངས་རྒྱས་ལ་མིན་ན་མི་སློབ་པ་ཡིན་པའི་ཁྱབ་པ་བསྟན་གྱི་ཡོད་རེད་ཟེར་བ་རེད། ད་ནང་བཞིན་བསེ་རུ་དང་ནི་20འོ། བསེ་རུ་དང་ནི་20འོ་ཞེས་ད་ཉན་ཐོས་ཀྱི་དགེ་འདུན་19བྱས། དེ་དུས་བསེ་རུ་དང་རང་སངས་རྒྱས་དགེ་འདུན་བསྡོམས་ནས་20བྱས་པ་རེད། བསེ་རུ་དང་20འོ་ཞེས་ཉན་ཐོས་ཀྱི་དགེ་འདུན་ལ་19བྱས་པ་རེད། 19རུ་ཕྱེ་ནས། ད་ནི་ད་དཔེར་ན་རྒྱུན་ཞུགས་ནས་བཟུང་ནས། འཕགས་པ་དགྲ་བཅོམ་ཞུགས་པའི་བར་དུ། དགྲ་བཅོམ་ཞུགས་པའི་བར་དུ་ཉན་ཐོས་ཀྱི་དགེ་འདུན་ལ་19རུ་ཕྱེ་ནས་རང་སངས་རྒྱས་ལ་དེ་འདྲའི་དབྱེ་བ་མ་མཛད་པ་དེ་ཡང་རང་སངས་རྒྱས་ཡིན་ན་མི་སློབ་པ་ཡིན་པའི་ཁྱབ་པ་ལ་གསུངས་པ་རེད། དགོངས་པ་རེད་ཟེར་བ་རེད། ཨ་ནི་རྩ་ཤེ་ལས། སངས་རྒྱས་རྣམས་ནི་མི་འབྱུང་ཞིང་། ཉན་ཐོས་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཡེ་ཤེས་ནི། སྟོན་པ་མེད་པར་རབ་ཏུ་སྐྱེ་ཟེར་དུས། སངས་རྒྱས་རྣམས་ནི་མི་བཞུགས་ཤིང་ཟེར་མ་རེད་གསུངས་འདུག་མཁན་རེད། མི་འབྱུང་ཟེར་དགོས་རེད་གསུངས་འདུག་འབྱུང་ཞིང་། འོ་བའི་དེ་འབྱུང་ང་འབྱུང་། ཞ་གི་གུ་ཞི་ང་ཞིང་། སངས་རྒྱས་རྣམས་ནི་མི་འབྱུང་ཞིང་། ད་སངས་རྒྱས་ཡང་མ་བྱོན། ཉན་ཐོས་རྣམས་ཀྱང་ཟད་པ་ན་ཟེར། ཉན་ཐོས་ཡང་མེད་པ། དེ་འདྲའི་འདོད་ཁམས་ཀྱི་ལུང་པ་གཅིག་ཏུ་རང་སངས་རྒྱས་ཀྱི་རིགས་ཅན་དེ་སྐྱེ་བ་བླངས། དེ་ཁོ་རང་གི་སྲིད་པ་ཐ་མའི་ལུས་རྟེན་ད་ག་རང་གི་སྟེང་དུ། ཨ་ནི་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པར་རང་སངས་རྒྱས་ཡེ་ཤེས་ནི་ཟེར་ཏེ། དེ་ནས་ད་འདིར་བ་ག་སངས་རྒྱས་རྣམས་ནི་མི་འབྱུང་ཞིང་ཟེར་ན། ད་སངས་རྒྱས་ཡང་མེད་པ་ཡིན་པ། ཉན་ཐོས་རྣམས་ཀྱང་ཟད་པ་ན་སྟེ་ཉན་ཐོས་ཡང་མེད་པ། དེ་འདྲའི་འདོད་ཁམས་གཅིག་ཏུ་རང་སངས་རྒྱས་རིགས་ཅན་གྱི་སློབ་པ་དེ་སྐྱེ་བ་བླངས། སྐྱེ་བ་བླངས་ནས་ཁོ་རང་གི་སྲིད་པ་ཐ་མལ་པའི་ལུས་རྟེན་ད་ག་རང་གི་སྟེང་དུ། དེ་ནས་རང་སངས་རྒྱས་ཀྱི་ཡེ་ཤེས་ནི་སྟེ་རང་སངས་རྒྱས་ཀྱི་འབྲས་བུ་དེ་ཐོབ་ཀྱི་རེད་ཟེར་བ་རེད། ཐོབ་སྟངས་ག་འདྲ་རེད་ཟེར། སྟོན་པ་མེད་ལས་རབ་ཏུ་སྐྱེས་ཟེར་དུས། ད་དེ་འདྲའི་གི་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་གཅིག་ཏུ། སྟོན་པ་མེད་པས་སྟོན་པ་མེད་ལས་ཏེ། སློབ་དཔོན་དགེ་རྒན་གཞན་ལ་རག་རྩ་ནས་མ་ལས་པར། སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པར་ཁོ་རང་གི་འབྲས་བུ་ཁོ་རང་གིས་ཐོབ་པར་བྱེད་པའི་རབ་ཏུ་སྐྱེ་ཐོབ་པར་བྱེད་པའི་ཐེག་དམན་གྱི་གང་ཟག་རེད། ཞེས་པའི་སྐབས་སུ་ཞེས་པའི་ལུང་དེ་ལ་བརྟེན་ནས་ཀྱང་། དེ་ནས་རང་སངས་རྒྱས་ཡིན་ན་དེ་ནི་མི་སློབ་པ་ཡིན་པའི་ཁྱབ་པ་བསྟན་གྱི་འདུག་ཟེར་བ་རེད། ཞེས་དང་རིགས་གཏེར་ལས། འཕགས་པ་གསུམ་གྱིས་མངོན་སུམ་གསུངས། སློབ་དང་མི་སློབ་སྒོ་ནས་དབྱེ། ཟེར་ན་འཕགས་པ་གསུམ་ཟེར་ན་དེ་ནི་ ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་ཐེག་ཆེན་འཕགས་པ་རེད། འཕགས་པ་གསུམ་གྱི་མངོན་སུམ་གསུམ་ཡོད་ཟེར། དཔེར་ན་ཉན་ཐོས་འཕགས་པའི་རྣལ་འབྱོར་མངོན་སུམ། རང་རྒྱལ་འཕགས་པའི་རྣལ་འབྱོར་མངོན་སུམ། ཐེག་ཆེན་འཕགས་པའི་དེ་ནས་རྣལ་འབྱོར་མངོན་སུམ་གསུམ་བྱས། ད་དེ་ལ་དེ་ནས་སློབ་མི་སློབ་ཀྱི་སྒོ་ནས་དབྱེ་ན་ལྔ་ཆགས་ཀྱི་རེད་ཟེར། ཉན་ཐོས་སློབ་མི་སློབ་ཀྱི་རྣལ་འབྱོར་མངོན་སུམ། ཐེག་ཆེན་སློབ་མི་སློབ་ཀྱི་རྣལ་འབྱོར་མངོན་སུམ། ཨ་ནི་རང་རྒྱལ་ལ་སློབ་པ་མེད་པ་ཡིན་དུས་དེ་བསྡོམས་ན་ལྔ་ཆགས་ཀྱི་ཡོད་ཞེས། ཐེག་ཆེན་དང་ཉན་ཐོས་ལ་སློབ་མི་སློབ་ཀྱི་རྣལ་འབྱོར་མངོན་སུམ་གཉིས་གཉིས་སུ་ཕྱེ་ནས་རང་སངས་རྒྱས་ལ་དེ་ནས་དབྱེ་བ་མ་མཛད་པར། རང་སངས་རྒྱས་ཀྱི་རྣལ་འབྱོར་མངོན་སུམ་གཅིག་ཏུ་དབྱེ་བ་མཛད་ནས་ལྔ་བྱས་པ་རེད། དེའང་རང་སངས་རྒྱས་ལ་སློབ་པ་མེད་པ། རང་སངས་རྒྱས་ལ་སློབ་པ་མེད་པ། རང་སངས་རྒྱས་ནི་མི་སློབ་པ་ཡིན་པའི་ཁྱབ་པ་སྟོན་བྱེད་ཀྱི་ལུང་ཡིན་ཟེར་བ་རེད། འདི་འདྲའི་རིགས་ཅན་མང་དུ་ཡོད་ཀྱང་ཟེར་ན་ད། དེ་ནས་ཐེག་ཆེན་དང་ཉན་ཐོས་ལ་སློབ་མི་སློབ་དབྱེ་བ་བྱས། རང་རྒྱལ་ལ་དབྱེ་བ་མ་བྱས་པ་འདི་འདྲ་བའི་ལུང་། འདི་འདྲ་བའི་རིགས་ཅན་གྱི་ལུང་མང་པོ་ཡོད་རེད་དེ། དེ་ཡོད་ཚད་ཐམས་ཅད་འདིར་འཁྱེར་འོང་ན་ཡི་གེ་མང་དུ་དོགས་པས་ཟེར། དེ་ནས་ཤོག་བུ་མང་པོ་ཆགས་འགྲོ་ས་རེད། བྱས་ཙང་འདིར་མ་བྲིས། འདིའི་སྐབས་སུ་བྲིས་མེད། ཨ་ནི་སོ་སོའི་རིག་པའི་གི་རྩད་གཅོད་བཏང་ནས་གཞན་དག་ལ་ལྟོས་ཤོག་ཟེར་བ་རེད། ཆུ་གནས་འོ་མ། ད་བར་སྐབས་ཚིགས་བཅད་རེད། ཆུ་གནས་འོ་མ་རྣམ་པར་འབྱེད་པ་ལ། འདབ་བཟང་ངང་པའི་མཆུ་ནི་ཇི་བཞིན་དུ། དོན་ལྡན་གསུང་རབ་རྣམ་པར་ཕྱེ་བ་ལ། བསོད་ནམས་སེང་གེའི་བློ་གྲོས་དེ་བཞིན་ནོ་ཟེར་ཏོ། ཆུར་གནས་འོ་མ་འབྱེད་པ་ལ་ཟེར་ན། ཆུའི་ནང་དུ་ཡོད་པའི་འོ་མ་དེ། དེ་དང་ཆུ་གཉིས་ཁ་ཁ་བཟོ་བ་ལ། འདབ་བཟང་ངང་པའི་མཆུ་ནི་ཇི་བཞིན་དུ་ཟེར་ན། ངང་པའི་གི་དེ་ནི་མཆུ་དེ་ལས་ཀ་དཔེ་མི་སྲིད་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དོན་ལྡན་གསུང་རབ་རྣམ་པར་ཕྱེ་བ་ལ་ཟེར་ན། དཔེ་དེ་ནང་བཞིན་བརྗོད་བྱ་ཕུན་སུམ་ཚོགས་པ་དང་ལྡན་པའི་སངས་རྒྱས་ཀྱི་གསུང་རབ་ཀྱི་དགོངས་པ་འབྱེད་པ་ལ། ཨ་ནི་བསོད་ནམས་སེང་གེའི་བློ་གྲོས་དེའང་ངང་པའི་མཆུ་ནང་བཞིན་ཡིན། ཞེས་པ་དེ་བར་སྐབས་ཚིགས་སུ་བཅད་པའོ་ཟེར་བ་རེད། ད་འདི་གི་སྟེང་འོག་གི་དོན་ཐམས་ཅད་བླ་མ་བློ་གྲོས་ཀྱིས་གསུང་གི་འདུག་བར་སྐབས་ཚིགས་སུ་བཅད་པ་དང་སྟེང་འོག་གི་བརྗོད་བྱའི་དོན་ཐམས་ཅད་བསྡུས་པའི་དོན་དག་ཡིན་དུས་བར་སྐབས་ཚིགས་སུ་བཅད་པ་རེད་གསུངས་འདུག་འོ་དེ་བར་སྐབས་ཚིགས་སུ་བཤད་པ་རེད་ལགས་སོ།